ཐོག་མར་ཚང་མ་ལ་ཞོགས་པ་བདེ་ལེགས། ང་ཚོའི་མཛད་རིམ་འདི་ད་ལྟ་ལྗགས་ཀློག་ཞུ་ཡས་ཡིན། འདི་ཕྱི་ལོ་2023ཟླ་བ་12ཚེས་21ནས་27བར་ཉིན་གྲངས་བདུན་རིང་ཨ་ནི་ང་ཚོ་དེ་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་གོ་སྒྲིག་ཟབ་སྦྱོང་དེ་དབུ་འཛུགས་ཞུ་ཡས་ཡིན་རེད་བ་ལ། ཨ་ནི་ཐོག་མར་སྐུ་མགྲོན་གཙོ་བོ་མཆོག་ཚོགས་ཁང་དུ་ཕེབས་རྒྱུ་གནང་སོང་། ད་ང་ཚོ་མཛད་རིམ་གཉིས་པ་དེ་ཡིན། མཛད་རིམ་གཉིས་པ་དེ་ཨ་ནི་ང་ཚོ་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་མཆོག་ནས་ཕེབས་བསུ་དང་སྦྲགས་ཨ་ནི་ཟབ་སྦྱོང་དེ་གའི་ཨ་ནི་ངོ་སྤྲོད་གནང་རྒྱུ་ཞུ་ཡས། རྒན་ལགས་ཆིབས་བསྒྱུར་གནང་རོགས་ཞུ་ཡས། ཐོག་མ་དེ་ལ་ཕྱི་ལོ་2023ཟླ་བ་12ཀྱི་ཚེས་21ནས་27བར་དུ་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་ཨ་ནི་རྒན་བདག་རྣམས་ལ་འགོ་ཁྲིད་ཟབ་སྦྱོང་གི་ཨ་ནི་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་གི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། ད་ག་ནང་བཞིན་གྱི་གཏན་ཉིན་སློབ་གྲྭ་ཁག་ནས་ཕེབས་པའི་གི་ད་དེ་རིང་ང་ཚོ་ཟབ་སྦྱོང་དངོས་སུ་འགོ་འཛུགས་ཞུ་དགོས་རེད། འདི་ནང་ལ་མཉམ་ཞུགས་གནང་མཁན་གྱི་ཨ་ནི་སློབ་གྲྭ་ཁག་གི་ཨ་ནི་རྒན་བདག་རྣམ་པ། ད་ག་ནང་བཞིན་གྱི་རྒན་བདག་ཚོ་ལ་ད་འདུག་སེ་ནས་སྣེ་ཁྲིད་གནང་མཁན་གྱི་དགེ་རྒན་རྣམ་པ་ཚང་མ་ལ་ཐོག་མ་ཨ་ནི་ཤེས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ང་ཚོ་ད་ལྟ་མཛད་རིམ་ནང་ལོགས་ལ་འདུག་གསལ་བ་གཞི་བཟུང་གིས་ངས་འདི་ནས་མར་ཨ་ནི་རྣམ་པ་ཚོ་ལ་ཕེབས་བསུ་དང་སྦྲགས་ནས་ཟབ་སྦྱོང་གི་རྒྱབ་ལྗོངས་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་ངེད་ཀྱིས་ཞུ་ཡས་ཀྱི་འདོད་པ་འདྲ་བོ་བྱུང་སོང་། ད་ལན་གྱི་ཟབ་སྦྱོང་འདི་ལ་སྤྱི་བཏང་ནི་ཤེས་རིག་ལས་ཁུངས་ཀྱི་ད་འགོ་ཁྲིད་ཀྱི་སློབ་ཕྲུག་དང་འབྲེལ་བ་ཡོད་པའི་གི་འགོ་ཁྲིད་ཀྱི་ཟབ་སྦྱོང་དང་ཟབ་སྦྱོང་གོ་སྒྲིག་ཞུས་བྱས་ཨ་ནི་འགྱུར་བ་དུ་མ་སོང་ན་ཁ་ཤས་འགྲོ་ཡོད་རེད། སྤྱི་བཏང་ནི་ང་ཚོ་འགོ་ཁྲིད་ཀྱི་ཟབ་སྦྱོང་འདི་འདས་པའི་གི་ལོ་མང་པོའི་ཉམས་མྱོང་ནང་ལོགས་ལ་ཨ་ནི་འཛིན་རིམ་10པའི་གི་འགོ་ཁྲིད་ཟབ་སྦྱོང་ཟེར་ལ་ནི་ང་ཚོ་2013གྱི་སྤྱི་ཟླ་12ནས་འགོ་བཙུགས་ཤག་ད་དེ་རིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཕལ་ཆེར་ཐེངས་10པ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། 2013ནས་འགོ་བཙུགས་བྱས་2023ལ་དུ་ཐེངས་10ཆགས་ཀྱི་འདུག་སྤྱི་བཏང་ཐེངས་11ཆགས་ཀྱི་ཡོད་པའི་གི་རྣམ་པ་འདྲ་བོ་ཅིག་ཡོད་རེད་དེ། ཨ་ནི་2021ལ་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་ཀྱི་ང་ཚོ་སྐབས་དེ་དུས་ཟབ་སྦྱོང་ཚུགས་ཐུབ་མི་འདུག་བྱས་ཙང་ད་དེ་རིང་ཐེངས་10པ་འདྲ་བོ་ཅིག་ཆགས་བསྡད་ཤག་ད་ཐོག་མར་ང་ཚོའི་གི་འདས་པའི་གི་ཉམས་མྱོང་ནང་ལོགས་ལ་ཨ་ནི་འཛིན་རིམ་10པའི་གི་འགོ་ཁྲིད་ཟབ་སྦྱོང་འདི་ད་2013ནས་བྱས་བྱས་འགོ་བཙུགས་བྱས་ཨ་ནི་ལོ་ལྟར་རེ་བཞིན་སློབ་ཕྲུག་300ཡས་མས་ཅིག་ལ་ང་ཚོ་གོ་སྐབས་ཕུལ་བྱས་འདུག་སེ་ནས་ད་ཉམས་མྱོང་ག་ལ་གང་འཚམ་ཅིག་བྱུང་ཡོད་རེད། ད་ང་ཚོ་གྲངས་འབོར་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ཧ་ལམ་2500ཡས་མས་འདྲ་བོ་ཅིག་ད་འདུག་སེ་ནས་སློབ་ཕྲུག་ད་ཟབ་སྦྱོང་འདི་གི་བརྒྱུད་ནས་སློབ་ཕྲུག་དེ་འདྲ་ཅིག་ཐོན་ཤག་ཡིན་ན་ཡང་ད་འདས་པའི་གི་ཡང་ཉམས་མྱོང་མང་པོ་ཅིག་ནང་ལོགས་ལ་གང་ཅི་སློབ་ཕྲུག་གི་འབོར་ཆེན་པོ་ཞེ་པོ་ཡོད་ན་ཡང་ཟབ་སྦྱོང་འདི་གནད་སྨིན་ཡོང་མ་ཡོང་དང་དམིགས་ཡུལ་འགྲུབ་མ་ཡོང་གི་དེ་འདྲའི་གི་དཀའ་ངལ་ཡང་མང་པོ་འཕྲད་བསྡད་ཀྱི་འདུག་དེ་འདྲ་སོང་ཙང་ང་ཚོ་2022ལོ་ལ་ང་ཚོ་ཟབ་སྦྱོང་ཅིག་གོ་སྒྲིག་ཞུས་རེད། སྐབས་དེ་དུས་ང་ཚོ་གི་སློབ་ཕྲུག་གི་གྲངས་འབོར་འདི་མར་བཅག་ཡོད་རེད། སྐབས་དེ་དུས་ང་ཚོ་ཟབ་སྦྱོང་ནང་ལོགས་ལ་ཨ་ནི་སློབ་ཕྲུག་114ད་ཟླ་ཉིན་ཞུ་དགོས་རེད་བ། དེ་འདྲས་ཅིག་མཉམ་ཞུགས་བྱས་ཤག་དེ་འདྲ་སོང་ཙང་ཡང་འདི་དུས་ཡང་ང་ཚོ་འདི་དཀའ་ངལ་ཆུང་ཙག་ཆུང་ཙག་དེ་འདྲས་ཅིག་ད་ཅིག་མཉམ་ཞུགས་ཡག་པོ་བྱུང་མ་བྱུང་ད་དེ་འདྲས་ཀྱི་ད་ཆུང་ཙག་རིགས་དེ་འདྲས་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ང་ཚོས་ད་ལན་བཀའ་ཤག་ནས་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ནས་ང་ཚོ་ལ་བཀའ་སློབ་རིམ་པ་ཅིག་གང་ཅི་འགོ་ཁྲིད་ཀྱི་ཟབ་སྦྱོང་འདི་རྒན་བདག་རང་ལ་གནང་བ་ཡིན་ན་དེ་གནད་ལ་འཕིགས་པ་དང་དམིགས་ཡུལ་ཡང་འགྲུབ་ཡས་ལ་ཡག་ག་ཡོང་གི་རེད་ཟེར་ན་ནས་འདུག་སེ་བྱས་ནས་ལམ་སྟོན་ཕེབས་པ་གཞིར་བཟུང་ད་ལན་ང་ཚོ་དངོས་སུ་ཨ་ནི་གཏན་ཉིན་སློབ་གྲྭ་ཁག་གི་ཨ་ནི་རྒན་བདག་རྐྱང་ལ་ང་ཚོ་འགོ་ཁྲིད་ཀྱི་ཟབ་སྦྱོང་འདི་ང་ཚོ་གོ་སྒྲིག་ཞུ་གི་ཡོད་ཟེར་ལ་ནས་དེ་འདྲ་ཅིག་ཞུ་ཡས་ཡིན། ད་ད་ལྟ་ང་ཚོ་འགོ་ཁྲིད་ཀྱི་ཟབ་སྦྱོང་འདིའི་དམིགས་ཡུལ་གཙོ་བོ་འདྲ་བོ་འདི་རྣམ་པ་ཚོ་ཚང་མ་མ་འོངས་པ་གང་ཅི་འགོ་ཁྲིད་མཁན་ཅིག་ལ་ངོས་འཛིན་ཞུས་པའི་གི་ཐོག་ནས་ཨ་ནི་ཅིག་དེ་རིང་ཟབ་སྦྱོང་འདི་གི་བརྒྱུད་ནས་རྣམ་པ་ཚོས་ཀྱི་ཅིག་ཤེས་བྱ་ཡོན་ཏན་ཨ་ནི་ཅིག་སྒྱུ་རྩལ་ཨ་ནི་འཇོན་རྩལ་འདི་འདྲའི་གི་ཐོག་ནས་ཡར་རྒྱས་འགྲོ་ན་བསམ་པའི་དམིགས་ཡུལ་འདི་འདྲ་ཅིག་ཟིན་གྱི་ཡོད་རེད་ལ། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་ཨ་ནི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ནང་ལ་གསལ་བ་གཞིར་བཟུང་ཨ་ནི་ཤེས་ཡོན་སློབ་སྦྱོང་སྤྲོད་པའི་གི་དམིགས་ཡུལ་བཞི་ཅིག་གང་ཅི་རང་དབང་གཞན་ཕན་རྒྱུན་འཛིན་གསར་གཏོད་ཟེར་ལ་ནི་ཞུ་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཨ་ནི་ཕྲུ་གུ་གསོ་སྐྱོང་བྱེད་ཐུབ་ན་བསམ་པའི་གི་དམིགས་ཡུལ་དེ་འདྲ་ཅིག་ཟིན་བྱས་ང་ཚོ་འགོ་ཁྲིད་ཀྱི་ཟབ་སྦྱོང་འདི་ཨ་ནི་གོ་སྒྲིག་ཞུ་གི་ཡོད་ཟེར་ལ་ནི་འདི་ཞུ་ཡ་ཡིན། ད་ལན་གྱི་ཟབ་སྦྱོང་འདི་ད་གིན་ངས་གོང་དུ་ཞུས་པ་གཞིར་བཟུང་རེད། རྒན་བདག་ཤ་སྟག་ཡིན་དུས། ཨ་ནི་སློབ་གྲྭ་ཁག་16ད་ལྟ་སློབ་གྲྭ་16འདི་ཡང་ཨ་ནི་འཛིན་རིམ་11དང་12ཡོད་པའི་གི་སློབ་གྲྭ་ཤ་སྟག་ཡིན། འདིའི་ནང་ལོགས་ནས་ སློབ་ཕྲུག་44འདུག་སེ་ནས་མཉམ་ཞུགས་བྱས་ཡོད་ཟེར་ལབ་ནས་ཞུ་ཡ་ཡིན། ད་སློབ་ཕྲུག་44འདི་སམ་བྷོ་ཊ་གི་ཁྱབ་ཁོངས་སློབ་གྲྭ་བརྒྱད་ནས་སློབ་ཕྲུག་20། འདི་ནང་ལ་བུ་དགུ་དང་བུ་མོ་11ཡོད། དེ་ནས་རྡ་ས་བོད་ཁྱིམ་ཁྱབ་ཁོངས་ནས་སློབ་གྲྭ་བཞི། ཨ་ནི་རྒན་བདག་14། བུ་བདུན་དང་བུ་མོ་བདུན། ཨ་ནི་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་ཨ་ནི་སློབ་ཕྲུག་བཞི། བུ་གཉིས་དང་བུ་མོ་གཉིས། ཨ་ནི་བལ་ཡུལ་རྣམ་རྒྱལ་མཐོ་སློབ་ནས་ཨ་ནི་བུ་གཅིག་དང་བུ་མོ་གཅིག། ད་ག་ནང་བཞིན་གྱི་སྒེར་གྱི་སློབ་གྲྭ་གཉིས། བལ་ཡུལ་ནང་ལ་ཡིན་པ་ཡིན་ན་སྤོག་ར་གི་སློབ་གྲྭ་ཡོད་རེད། དེ་ནས་ཕྲུ་གུ་གཉིས་དང་། ཨ་ནི་རྒྱ་གར་ནང་ལོགས་ཀྱི་དོན་གྲུབ་གླིང་སློབ་གྲྭ་ནས་ཀི་ལེ་མེན་ཊའུན་སློབ་གྲྭ་ནས་ཕྲུ་གུ་གཉིས། ད་ཁྱོན་བསྡོམས་ཨ་ནི་སློབ་ཕྲུག་44འདུག་སེ་ནས་མཉམ་ཞུགས་བྱས་ཡོད། ཨ་ནི་སློབ་གྲྭ་16ནས་ཡིན་ཙང་ཨ་ནི་ཁོ་རང་ཚོ་ལ་ཁྲིད་མཁན་དེ་ལ་ཨེ་སི་ཀོར་ཞུ་དགོས་རེད་བ། ཨ་ནི་དགེ་རྒན་16ཅིག་འདུག་སེ་ནས་མཉམ་ཞུགས་བྱེད་ཀྱི་ཡོད་ཟེར་ལབ་ནས་འདི་ཞུ་ཡ་ཡིན། ད་ད་ལན་ང་ཚོ་ཉི་མ་བདུན་གྱི་ཟབ་སྦྱོང་འདི་གི་དམིགས་ཡུལ་གཞིར་བཟུང་གི་ནང་དོན་གྱི་ཆ་ནས་ཞུས་པ་ཡིན་ན། འགོ་ཁྲིད་ཀྱི་རྩལ། འགོ་ཁྲིད་ཀྱི་འཇོན་རྩལ་རང་དང་འབྲེལ་བ་ཡོད་པའི་གི་ཨ་ནི་ཚོགས་ཐེངས་གསུམ། ད་སྤྱི་བཏང་ནས་ང་ཚོ་ད་ལན་གྱི་ཟབ་སྦྱོང་གི་བརྗོད་གཞི་ཆ་ཚང་ཅིག་གང་ཅི་དངོས་ཤུགས་བརྒྱུད་གསུམ་ལ་ཨ་ནི་འགོ་ཁྲིད་དང་འབྲེལ་བ་ཡོད་པ་ཡིན་ཏེ། གང་ཡིན་ཟེར་ན་འགོ་ཁྲིད་ཁོ་སྐྱེད་སྲིང་བྱེད་དགོས་ཀྱི་ཡོད་དུས། ཁོ་ཤེས་བྱ་དང་ཡོན་ཏན་སྣ་ཚོགས་ཤིག་དགོས་ཀྱི་ཡོད་ཙང་། འགོ་ཁྲིད་རང་དང་འབྲེལ་བ་ཡོད་པའི་གི་ཚོགས་ཐེངས་གསུམ་ཞིག་ང་ཚོ་འདུག་སེ་གོ་སྒྲིག་ཞུས་ཡོད། ད་ག་ནང་བཞིན་གྱི་ད་མ་འོངས་ཅིག་བོད་པའི་གི་འགོ་ཁྲིད། བོད་རིགས་ཀྱི་འགོ་ཁྲིད་ཅིག་བྱེད་དགོས་ཀྱི་ཡོད་དུས། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་ཡང་གོ་རྟོགས་དགོས་ཀྱི་ཡོད་ཙང་། དེ་འདྲའི་ཅིག་ཚོགས་ཐེངས་ཅིག་གོ་སྒྲིག་ཞུས་ཡོད། ད་ག་ནང་བཞིན་གྱི་ཅིག་བོད་རིགས་དང་འབྲེལ་བ་ཡོད་པའི་ཐོག་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་གལ་ཆེན་པོ་ཡིན་ཙང་། ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་གི་གལ་གནད་འདི་ཚོ་ཉམས་པ་སླར་གསོ་བྱེད་སྟངས་དེ་འདྲའི་གི་ཐོག་ནས་ཡང་ཚོགས་ཐེངས་གོ་སྒྲིག་ཞུས་ཡོད། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་བྱུས་དབུ་མའི་ལམ། ད་ག་ནང་བཞིན་གྱི་ཨ་ནི་ཅིག་ད་ཤེས་བྱ་ཡོན་ཏན་ཚང་མའི་གི་འབྱུང་ཁུངས་འདི་དཔེ་ཀློག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་དཔེ་ཀློག་གི་གལ་གནད་དང་ཨ་ནི་དཔེ་ཀློག་གི་ཐབས་ལམ་ག་རེ་ཡོད་རེད། དེ་འདྲའི་གི་ཚོགས་ཐེངས། ད་ག་ནང་བཞིན་གྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ཤེས་ཡོན་གྱི་དམིགས་ཡུལ། ཤེས་རིག་ལས་ཁུངས་ཀྱི་སློབ་ཡོན་དང་འབྲེལ་བའི་གི་ཚོགས་ཐེངས། ཨ་ནི་ཕོ་མོ་འདྲ་མཉམ་གྱི་གོ་རྟོགས། ད་ག་ནང་བཞིན་གྱི་ད་ད་ལྟའི་ཆ་ལ་དྲ་རྒྱའི་གི་དུས་ཚོད་ཡིན་ཙང་། ཨ་ནི་དྲ་རྒྱའི་གི་བདེ་འཇགས་དང་སྲུང་སྐྱོབ་དང་འབྲེལ་བའི་གི་ཡང་གནད་འགག་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་གི་ཚོགས་ཐེངས་གོ་སྒྲིག་ཞུས་ཡོད་ཟེར་ལབ་ནས། ད་བསྡོམས་པའི་གི་ཚོགས་ཐེངས་13་14ཅིག་ཚོགས་ཁང་འདི་རང་ནང་ལོགས་ལ་ཁྱད་སྟོན་པ་སྣ་ཚོགས་ཅིག་འདྲ་མིན་གདན་འདྲེན་ཞུས་པའི་གི་ཐོག་ནས་ང་ཚོ་ཟབ་སྦྱོང་གི་ཚོགས་ཐེངས་དེ་འདྲའི་གོ་སྒྲིག་ཞུས་ཡོད། འདི་དང་མཉམ་དུ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ངོ་སྤྲོད་ཀྱི་ཚོགས་ཐེངས། ད་ག་ནང་བཞིན་གྱི་དངོས་སུ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ལ་ཨ་ནི་ལྟ་སྐོར་ཕེབས་ཀྱི་ད་ཉིན་གང་པོ་གི་དུས་ཡུན་ཅིག་བཞག་ཡོད། སྐབས་དེ་དུས་ཡང་ང་ཚོ་གོ་སྐབས་ཅིག་ཚེས་25འདི་གྲོས་ཚོགས་ཚུགས་ཀྱི་ཡོད་ཙང་། གྲོས་ཚོགས་ཀྱི་ལས་རིམ་ལ་ཡང་ཟུར་ཉན་འགྲོ་ཡས་ཀྱི་དུས་ཚོད་ཅིག་ཡང་ང་ཚོ་འདུག་སེ་ནས་གོ་སྒྲིག་ཞུས་ཡོད་ཟེར་ལབ་ནས་ཞུ་ཡས་ཡིན། དེ་ནས་ད་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཚང་མ་གཟིགས་ཚར་བའི་རྗེས་ལ་ཉི་མ་གཅིག་ཨ་ནི་སྐུ་ངོ་བཀའ་བློན་མཆོག་ལ་སྙན་སེང་ཞུ་ཡས་ལ། ཉེ་ལམ་ད་ལྟ་༸གོང་ས་ཏཱ་ལའི་བླ་མའི་གི་དཔེ་མཛོད་དང་ཡིག་ཚགས་ཁང་མི་མང་ལ་མཇལ་ཁ་གནང་ཡས་ཀྱི་དབུ་འབྱེད་ཅིག་གནང་ཚར་རེད། དེ་ལ་ཡང་ཁོ་རང་ཚོ་ཚང་མ་ཡར་ཕེབས་ཡས་ཀྱི་འདུག་ཞལ་བཞེས་བཟང་པོ་ཐོབ་སོང་། སྐབས་དེ་དུས་ང་ཚོ་སློབ་ཕྲུག་དང་དགེ་རྒན་ཚང་མ་ལ་གསོལ་ཇ་བཞེས་དོ་དང་ཉིན་གུང་ཞལ་ལག་ཡང་ཁོ་རང་ཚོ་གོ་སྒྲིག་གནང་གི་ཡིན། སྐབས་དེ་དུས་ཡང་ཕ་གིའི་གསུང་བཤད་ཀྱི་ལས་རིམ་ཅིག་ཡང་འདུག་གོ་སྒྲིག་ཞུས་ཡོད་ཟེར་ལབ་ནས་ཞུ་ཡས་ཡིན། ད་འདི་བོད་མིའི་སྒྲིག་འཛུགས་ཀྱི་གཟིགས་སྐོར་ཆ་ཚང་ཅིག་གྲུབ། ད་ག་ནང་བཞིན་གྱི་ད་ལྟ་༸གོང་ས་ཏཱ་ལའི་བླ་མའི་གི་དཔེ་མཛོད་དང་ཨ་ནི་ཡིག་ཚགས་ཁང་གི་ཨ་ནི་ལྟ་སྐོར་མཇལ་ཁ་ཆ་ཚང་ཅིག་གྲུབ་ཚར་བའི་རྗེས་ལ་ཡང་སློབ་ཕྲུག་ཚོ་མར་ཕེབས་ནས་ཉིན་གུང་རྒྱབ་ལ་ཡང་ང་ཚོ་ཚོགས་ཐེངས་གཉིས་ཅིག་ཁོ་རང་ཚོ་གི་ལྟ་སྐོར་རེད། ད་འདི་མ་ཡིན་པའི་གི་དེ་འདྲའི་གི་ཐོག་ནས་ཉམས་མྱོང་བརྗེ་རེས། Group Discussion དང་Group Works ཞུ་དགོས་རེད་བ། དེ་འདྲའི་ཅིག་ང་ཚོ་གོ་སྒྲིག་ཞུས་ཡོད་ཟེར་ལབ་ནས་ཞུ་ཡས་ཡིན། དེ་ནས་ཡང་ང་ཚོའི་གི་ཁོ་ཚོ་སློབ་གྲྭ་16ནས་ཕེབས་ཡོད་ཙང་། ཨ་ནི་སློབ་གྲྭ་ཚང་མ་སོ་སོ་སོ་སློབ་གྲྭའི་གི་ངོ་སྤྲོད་གནང་ཡས་ཀྱི་ཚོགས་ཐེངས་ཅིག་ཡང་ང་ཚོ་འདུག་སེ་ནས་གོ་སྒྲིག་ཞུས་ཡོད། སྐབས་དེ་དུས་ད་སློབ་གྲྭའི་ནང་ལོགས་ཀྱི་བྱེད་སྒོ་རྣམ་གཞག་རེད། སློབ་གྲྭ་སོ་སོ་སོ་གི་ཁྱད་ཆོས་རེད། དེ་ཚོ་ངོ་སྤྲོད་བྱས། ད་ག་ནང་བཞིན་གྱི་ཡང་ང་ཚོ་སློབ་ཕྲུག་ཚོ་ལ་སྒྱུ་རྩལ་འཁྲབ་སྟོན་གྱི་Talent Show ཅིག་ཡང་འདུག་སེ་ནས་ང་ཚོ་གོ་སྒྲིག་ཞུས་ཡོད་ཟེར་ལབ་ནས། གང་བྱས་ད་ཟབ་སྦྱོང་འདི་གི་བརྒྱུད་ནས་རྣམ་པ་ཚོ་གི་ཅིག་འཇོན་རྩལ་རེད། ནུས་པ་རེད། འབྲེལ་ལམ་གྱི་ནུས་རྩལ་རེད། འདི་ཚོ་ག་ལ་གང་འཚམ་ཅིག་གོང་མཐོར་འགྲོ་ཐུབ་ཡས་དང་མུ་མཐུད་ནས་རྒྱུན་འཁྱོངས་གནང་ཐུབ་ཡས་ལ་ང་ཚོ་ད་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཐུགས་རེ་འདི་འདྲ་ཞིག་གནང་བའི་ཐོག་ནས་ང་ཚོ་ཟབ་སྦྱོང་འདི་གོ་སྒྲིག་ཞུས་ཡོད་ཟེར་ལབ་ནས་ཞུ་ཡས་ཡིན། ད་ཟབ་སྦྱོང་འདི་ལྟ་བུ་འདྲ་བོ་ཅིག་ཡིན་པ་ཡིན་ན། ད་སྤྱིར་བཏང་ནས་རྣམ་པ་ཚོ་ཅིག་ཁྲ་ལྷམ་མེ་འདྲ་བོ་ཅིག་ད་ལྟ་འདུག་གཟིགས་ཀྱི་ཡོད་རེད་དེ། འདི་ དུས་ཡུན་རྒྱུན་རིང་པོ་ཅིག་གོང་ནས་ཨ་ནི་ཟླ་བ་གཅིག་གཉིས་ཅིག་གོང་ནས་གང་ཅི་ཁྱད་སྟོན་པ་ཚང་མ་མཉམ་དུ་འབྲེལ་བ་ཞུ་ཡས་དང་ང་ཚོ་དུས་ཚོད་རེའུ་མིག་སྒྲིག་ཡས་ཨ་ནི་རྣམ་པ་ཚོ་ལ་མར་སློབ་གྲྭ་སོ་སོ་ལ་འབྲེལ་བ་གནང་ཡ་དེ་འདྲའི་གི་ཐོག་ནས་ཡང་ངེད་ཀྱི་ལས་རོགས་ཚོའི་ངོས་ནས་ཡང་འདུག་སེ་ནས་རྒྱུན་རིང་པོ་ཅིག་གོང་ནས་གྲ་སྒྲིག་ཅིག་གནང་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་གཙོ་བོ་སྔས་མ་གསལ་བསྒྲགས་དང་པོ་ཕལ་ཆེར་སྤྱི་ཟླ་ཕལ་ཆེར་དགུ་པ་གཡས་གཡོན་དེ་འདྲ་ཅིག་ལ་སློབ་གྲྭ་ཁག་ལ་འབྲེལ་བ་ཞུས་པའི་སྐབས་སུ་ང་ཚོ་ཕ་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འཛིན་སྐྱོང་སྦྱོང་བརྡར་ཁང་ལ་གོ་སྒྲིག་བྱེད་ཡས་ཀྱི་འཆར་གཞི་འདྲ་བོ་ཅིག་བསྒྲིགས་རེད་དེ། ད་ད་ལྟའི་ཆ་ལ་ཡང་ཁོ་གནས་སྟངས་ཅིག་གི་དབང་ནས་ང་ཚོ་ད་ལྟ་ས་རཱ་མཐོ་སློབ་ལ་ཉེ་ཆར་རང་ཞུས་བྱས་ས་རཱ་མཐོ་སློབ་ཀྱིས་ཡིན་དང་ཡིན་ལབ་བྱས་འདུག་སེ་ནས་མཐུན་འགྱུར་གནང་སོང་། དེ་རིང་དངོས་སུ་དེ་ང་ཚོ་ས་རཱ་མཐོ་སློབ་ཀྱི་སློབ་སྤྱི་ཡང་འདུག་སེ་ནས་པ་སངས་ཚེ་རིང་ལགས་འདུག་སེ་ནས་ཕེབས་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་འདི་ང་ཚོ་ཟབ་སྦྱོང་འདི་འདྲ་བོ་ཅིག་ཡིན་པ་ཡིན་ན། ད་ང་ཚོ་གྲ་སྒྲིག་གི་ཆ་ནས་ག་ལ་གང་འཚམ་ཅིག་ཡག་པོ་བྱུང་སོང་བསམ་བསམ་འདྲ་བོ་ཅིག་ད་ལྟ་ང་ཚོ་འདི་འདྲ་ཞིག་ཚོར་བསྡད་ཀྱི་ཡོད་དེ། ད་ཟབ་སྦྱོང་དངོས་སུ་ལམ་ལྷོང་བྱུང་དང་མ་བྱུང་གཙོ་བོ་རྣམ་པ་ཚོ་གི་ཆ་ཤས་ལེན་སྟངས་ལ་ཞེ་པོ་ཅིག་རག་ལས་ཀྱི་འདུག་དེ་འདྲ་སོང་ཙང་ངེས་པར་དུ་ཨ་ནི་འདི་ནས་མར་གཏམ་བཤད་གནང་མཁན་རེད། ད་བྱེད་སྒོ་སྤེལ་མཁན་སུ་ཕེབས་པ་ཡིན་ན་ངེས་པར་དུ་རྣམ་པ་ཚོ་ཚང་མ་མཉམ་ཞུགས་ཡག་པོ་ཞིག་གནང་རོགས་བྱེད་ཟེར་ན་ནི་འདི་ངེད་ཀྱིས་ནན་པོ་བྱས་ནས་ཞུ་ཡས་ཀྱི་འདོད་པ་བྱུང་སོང་། ངས་མདང་དགོང་ཡང་རྣམ་པ་ཚོ་ལ་ལམ་སྟོན་ཐུང་ཐུང་ཞིག་ནང་ལོགས་ལ་ངས་གཙོ་བོ་འདི་ཞུ་ཡིན། རྣམ་པ་ཚོ་ཚང་མ་གང་ཅི་སློབ་གྲྭ་སོ་སོ་སོ་གི་རྒན་བདག་ཡིན་པ་མ་ཟད་སློབ་གྲྭ་མཚོན་གྱི་ཡོད་རེད་ད། བྱས་ཙང་སློབ་གྲྭའི་གི་སྐུ་ཚབ་རེད། ནམ་རྒྱུན་སྤུ་གུ་དཀྱུས་མ་ཅིག་ཡོང་གི་ཡོད་རེད། ད་ལན་རྣམ་པ་ཚོ་འགན་འཁྱེར་མཁན་གྱི་སློབ་ཕྲུག་ཡོང་གི་འདུག་ཡོང་གི་ཡོད་ཙང་ཅིག་མིག་དཔེ་ཡོད་པའི་གི་ཀུན་སྤྱོད་འཁྱེར་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་ན་འདི་ངེད་ཀྱིས་མདང་དགོང་ཞུས་ཡིན། དེ་རིང་ངས་སླར་ཡང་རྣམ་པ་ཚོ་ལ་དྲན་སྐུལ་འདྲ་བོ་འདི་ཞུ་ཡས་ཀྱི་འདོད་པ་བྱུང་སོང་། ད་ནང་བཞིན་གྱི་ད་ཅིག་ཟབ་སྦྱོང་གི་དུས་ཡུན་རིང་ལ་རྣམ་པ་ཚོ་ག་རེ་གནང་དགོས་ཀྱི་ཡོད་མེད་འདི་ཚོ་ཐོག་ལ་ཡང་ངས་སླར་ཡང་དྲན་སྐུལ་ཞུས་པ་ཡིན་ན། ཟབ་སྦྱོང་གི་ཚོགས་ཡུན་རིང་ལ་ཁ་པར་རིགས་རྩ་བ་ཉིད་ནས་དེ་བསྣམས་མ་ཕེབས་རོགས་བྱེད་ཟེར་ལབ་ནས་ངེད་ཀྱིས་འདི་ཞུ་ཡས་ཡིན་རེད་བ། ད་ནང་བཞིན་གྱི་ཨ་ནི་ང་ཚོ་ཚོགས་ཐེངས་ཀྱི་རེའུ་མིག་འདི་ཆ་ཚང་ཅིག་རྣམ་པ་ཚོ་གི་བྲིས་དེབ་ནང་ལོགས་ལ་ཡོད་རེད། དེ་འདྲ་སོང་ཙང་འདི་གི་དུས་ཚོད་ཏག་ཏག་གང་བྱས་དེ་ང་ཚོ་འགོ་མ་བཙུགས་གོང་ནས་ཚོགས་ཐེངས་སོ་སོ་སོ་འགོ་མ་བཙུགས་གོང་ནས་སྐར་མ་5་ནང་ལོགས་ལ་སྐར་མ་5་སྔོན་ལ་རྣམ་པ་ཚོ་དེ་བཞུགས་ཚར་བ་གནང་རོགས་བྱེད་ཟེར་ལབ་ནས་འོ་དེ་ཚོ་ངས་རྣམ་པ་ཚོ་ལ་སླར་ཡང་དྲན་སྐུལ་ཞུ་གི་ཡོད། ད་ནང་བཞིན་གྱི་ད་དཔེ་ནད་མནར་བ་ལ་སོགས་པ་དེ་འདྲའི་གི་དཀའ་ངལ་དེ་འདྲ་འཕྲད་པ་ཡིན་ན་ང་ཚོ་དེ་འབྲེལ་ཡོད་ཚན་རིག་གི་ཤེས་ཡོན་འགན་འཛིན་རྡོ་རྗེ་དབང་འདུས་ལགས་ཡོད་རེད། ང་ཚོ་འབྲེལ་ཡོད་ལས་བྱེད་ཚེ་རིང་དབྱངས་སྐྱིད་ལགས་ཡོད་རེད། དེ་ང་ཡོད་རེད། དེ་སློབ་སྤྱི་པ་སངས་ཚེ་རིང་ལགས་ཡོད་རེད། ཁོང་གི་ཨ་ནི་ལས་རོགས་ཡང་མང་པོ་བཞུགས་ཡོད་རེད། ང་ཚོ་སུ་ལ་འབྲེལ་བ་གནང་ན་འགྲིག་གི་འདུག་ད་ཛ་དྲག་གི་དཀའ་ངལ་བྱུང་བ་ཡིན་ན་མ་གཏོགས་རྣམ་པ་ཚོ་རྩ་བ་ཉིད་ནས་སྤུན་ཉེ་ཐུག་ཡས་ལ་སོགས་པ་དེ་འདྲའི་ཅིག་ཕྱི་ལོགས་ལ་ཕེབས་ཀྱི་ཡིན་ལབ་ཡ་སོགས་པ་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་བྱེད། དམིགས་སུ་བཀར་བྱས་ཨ་ནི་དེ་ཟབ་སྦྱོང་ཚུགས་ཀ་ཕེབས་རེད། ཡང་ད་ཞར་དང་ཞོར་ལ་ཡང་ལས་དོན་གཞན་པ་དེ་འདྲ་བྱས་པ་ཡིན་ན་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་འདྲ་སོང་ཙང་བདུན་ཕྲག་གཅིག་འདི་ཟབ་སྦྱོང་རང་ལ་ཨ་ནི་དགོངས་པ་བཞེས་བྱས་མཉམ་ཞུགས་ཡག་པོ་གནང་རོགས་བྱེད། ཨ་ནི་ཟབ་སྦྱོང་འདི་ནས་ག་རེ་ཤེས་པ་འདི་རྣམ་པ་ཚོ་ཕར་སློབ་གྲྭ་ལ་ཕེབས་པའི་སྐབས་སུ་ངེས་པར་དུ་ཨ་ནི་ཅིག་ད་ག་རེ་ཞུ་དགོས་རེད། ཕ་གིའི་སློབ་སྤྱི་ལ་ཡར་ཞུས་ནས་ཅིག་གྲ་སྒྲིག་འདྲ་བོ་ཞིག་གནང་བྱས་རྣམ་པ་ཚོ་སློབ་ཕྲུག་གཞན་ལ་ཡང་གོ་རྟོགས་སྤེལ་ཡ་རེད། ནང་དོན་ཤེས་བྱ་ཤེས་ཡོན་བརྗེ་ལེན་བྱེད་ཡ་རེད། འདི་ཚོ་ཡང་ཅིག་ཞོགས་འཛོམས་སྐབས་སུ་ཡོང་གི་ཡོད་ན་རེད། ཡང་དུས་ཚོད་གཞན་པ་དེ་འདྲ་སྟོན་དགོས་ཡོད་ན་འདི་ངེས་པར་དུ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ལབ་ནས་ད་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་རྣམ་པ་ཚང་མ་ཟབ་སྦྱོང་ལམ་ལྷོང་ཡག་པོ་ཡོང་བ་ཤོག་ཟེར་ལབ་ནས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། ད་འདི་གཤམ་ལ་ང་ཚོའི་གི་ད་རིང་གི་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ནས་དབུ་འབྱེད་ཀྱི་ལམ་སྟོན་བཀའ་སློབ་གནང་རྒྱུ་ཞུ། འཇིག་རྟེན་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྙན་དུ་ཕུལ་ནས་ཨ་ནི་དེ་རིང་འདིར་ཕེབས་བསྡད་པའི་ས་རཱ་སློབ་སྤྱི་པ་སངས་ལགས། དེ་ནང་བཞིན་ཌོག་ཊར་སྐལ་བཟང་དབང་འདུས་ལགས། ཨ་ནི་ང་ཚོ་ཤེས་ཡོན་གྱི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས། ཨ་ནི་རྡོ་རྗེ་དབང་འདུས་ལགས། ད་ག་ནང་བཞིན་དབྱངས་སྐྱིད་ལགས། ཨ་ནི་དེ་དང་དེ་བཞིན་པ་ད་ལྟའི་ཕྱག་རོགས་རྒན་ལགས། ཁྱེད་ཚོ་ཕྱག་རོགས་གནང་མཁན་རྒན་ལགས་རྣམ་པ་ལྷན་རྒྱས། ཨ་ནི་ཁྱེད་ཚོ་ཚང་མ་ལ་ཡང་ཤེས་རིག་ལས་ཁུངས་ངོས་ནས་འཚམས་འདྲི་ཡོད། ད་ད་གིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་མར་ངོ་སྤྲོད་གནང་བའི་སྐབས་ལ་ཨ་ནི་ ད་དེ་རིང་དེ་འཛིན་གྲྭ་11་12་ཡོད་པའི་སློབ་གྲྭ། དེའི་ནང་ནས་རྒན་བདག་44་རེད་པ། ཨ་ནི་ཕྱག་རོགས་གནང་མཁན་རྒན་ལགས་16་ཕེབས་གནང་བ་དང་། ད་ག་ནང་བཞིན་ད་ད་ལྟ་བར་དུ་འགོ་ཁྲིད་ཀྱི་ཟབ་སྦྱོང་རིམ་པ་མང་པོ་ཞིག་2010་རེད་11་རེད། དེ་འདི་རྡོ་རྗེ་ལགས། 2013་ནས་གནང་འདུག་ཨ། ད་སློབ་གྲྭའི་ཨ་བ་ཚོ་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཕུལ་བའི་སྐབས་ལ་དམིགས་ཡུལ་ཆེན་པོ་ཞེ་པོ་ཅིག་ཡོད་རེད། གང་ཟེར་མ་འོངས་པ་གི་འགོ་ཁྲིད་དེ་ཁྱེད་ཚོ་གནང་དགོས་རེད་པ། ད་ད་ལྟ་དེ་གཞས་མར་ཀློག་བསྡད་མཁན་ང་འདྲ་འདྲ་པོ་ཉིན་རེ་ནས་ཉིན་རེ་ལོ་རྒས་ནས་ཤི་འགྲོ་ཡ་ཅིག་རེད། འདི་གི་ཚབ་ད་མ་འོངས་པ་ལོ་10་འདི་འདྲའི་ཅིག་གི་མཚམས་ལ་ཁྱེད་རང་ཚོ་གཞས་མར་ཀློག་ནས་ད་ལྟ་འགན་འཁུར་བསྡད་མཁན་གྱི་ཚབ་ཁྱེད་རང་ཚོ་གནང་དགོས་རེད་པ། དེ་འདྲ་སོང་ཙང་ད་མ་འོངས་པ་གི་འགོ་ཁྲིད་དེ་ཚོ་ཚད་ལྡན་ཡག་པོ་ཞིག་མེད་པ་འདྲ་བྱས་ན། ཨ་ནི་རྒྱལ་ཁབ་དེ་དཔེ་གནས་སྟངས་ཐབས་སྐྱོ་པོ་ཡོང་མ་སྲིད་པ་ཅིག་མ་རེད། ད་ང་ཚོ་བོད་པ་དེ་ཚོ་ངས་ག་དུས་ཡིན་ན་ཕྱི་རྒྱལ་རོགས་ཚོགས་ཁག་མང་པོ་ཞིག་ཕེབས་པའི་སྐབས་ལ་ང་ཚོ་ངས་ག་རེ་ཞུ་གི་ཡོད་ཟེར་ན། འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་སུ་གཅིག་དང་མ་འདྲ། ང་ཚོ་བོད་པ་ཟེར་མཁན་དེ་མ་འདྲ་ཅིག་ག་རེ་ཅིག་ཆགས་པ་ཟེར་ན། ང་ཚོ་གི་དབུ་ཁྲིད་བླ་ན་མེད་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་ཁྲིད་འདི་འདྲའི་དྲག་པོ་ཅིག་རྒྱལ་ཁབ་སུ་གཅིག་ལ་ཡོད་མ་རེད། རྒྱལ་ཁབ་མང་པོ་ཅིག་གིས་སྟོབས་ཤུགས་ངོམ་གྱི་འདུག་ཨ། དམག་གི་ལག་ཆ་ད་ག་ཚོད་བྱས། ད་ག་ནང་བཞིན་དམག་མི་ད་ག་ཚོད་བྱས། དཔལ་འབྱོར་སྟོབས་ཤུགས་ད་ག་ཚོད་བྱས། ད་ཁོ་རང་ཚོ་ཚོགས་འདུ་ཚོགས་སྐབས་ངོམ་ཡག་དེ་སྟོབས་ཤུགས། དཔལ་འབྱོར་གྱི་སྟོབས་ཤུགས། དམག་གི་སྟོབས་ཤུགས། ལག་ཆ་གི་སྟོབས་ཤུགས་ངོམ་བསྡད་ཀྱི་ཡོད་རེད་པ། ང་ཚོ་དྲང་དེ་ག་རེ་ངོམ་ཡག་ཡོད་ཟེར་ན། སུ་གཅིག་ལ་ངོམ་ཡག་མེད་པ་དེ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་སུ་གཅིག་ལ་མེད་པ། ང་ཚོའི་ངོམ་ཡག་ཡོད་ན་མེད་ན་༸གོང་ས་༸སྐྱབས་མགོན་ཆེན་པོ་རེད། མཁྱེན་སོང་ང་། དེ་ཁྱེད་ཚོ་ནམ་ཡང་མ་བརྗེད་པ་ཞིག་གནང་། ད་འགོ་ཁྲིད་ཀྱི་ཟབ་སྦྱོང་དེ་གནང་ཡག་དེ་ཁྱེད་ཚོ་མ་འོངས་པ་འགོ་ཁྲིད་གནང་ཡག་གི་ད་ལྟ་ནས་ང་ཚོ་གྲ་སྒྲིག་བྱེད་དགོས་རེད། ཁྱེད་ཚོ་བསོད་ནམས་ཆེན་པོ་ཞེ་དྲག་རེད། སྐྱབས་བཅོལ་སླེབས་ནས་མི་ལོ་60་ལྷག་ཕྱིན་པའི་སྐབས་ལ། ད་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ཕྱི་རྒྱལ་རོགས་ཚོགས་ད་ག་ནང་བཞིན་ཨ་ནི་1960་70་ནང་ལ་སློབ་སྦྱོང་། ༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་སློབ་སྦྱོང་ཡག་པོ་རག་ནས། ལྷག་བསམ་རྣམ་དག་ཐོག་ནས་དཀའ་ལས་བརྒྱབ་ནས། ད་ལྟ་འགན་འཁྱེར། ཁྱེད་ཚོ་ངའི་དགའ་ཆེན་སོ་ཆེན་པོ་རེད་ཟེར་ཞུ་བ་ཟེར་ན། ང་ཚོའི་སྐབས་ལ་འདི་འདྲའི་གི་ཟབ་སྦྱོང་བྱེད་ས་གཉིད་ལམ་རེད། གཉིད་ལམ། འགོ་ཁྲིད་ཀྱི་ཟབ་སྦྱོང་དེ་ཕར་བཞག་མ་འོངས་པ་ག་རེ་ལས་ཀ་བྱེད་ཡག་གི་ནུས་པ་ཡོད་མེད་མགོ་ཚོས་པ་མ། ནག་ཁུང་རེད། དཔེ་ཁོ་རང་ནག་ཁུང་། སློབ་སྦྱོང་ཞེ་པོ་བྱས། ད་དངོས་གནས་དྲང་གནས་འདིའི་སྐབས་ཀྱི་60་70་80་སྐབས་ཀྱི་སློབ་ཕྲུག་དེ་ཚོ་ཉིན་མཚན་མེད་པ་དཀའ་ལས་བརྒྱབ་ནས། དབྱིངས་སུ་ལྟ་ཡག་དང་འཁྱམ་ཡག་དང་འཁྲབ་ཡག་སེམས་པའི་ནང་འཁོར་གྱི་ཡོད་མ་རེད་ལབ་ན་འགྲིག་ཡག་ང་ཚོ་དཀའ་ལས་ག་རེ་བྱས་རྒྱག་པ་རྒྱག་རོགས་བྱས་གི། ག་དུས་ཡིན་ན་ཁྱེད་རང་ཚོ་མ་འོངས་བོད་ཀྱི་སོན་རྩ་ཡིན། མ་འོངས་བོད་ཀྱི་འཛིན་སྐྱོང་བྱེད་མཁན་ཞབས་ཕྱི་སྤྱི་ཚོགས་ལ་ཞབས་ཞུ་མཁན་ཁྱེད་རང་ཚོ་ཡིན། ད་མ་འོངས་བོད་ཀྱི་སོན་རྩ་ཡིན། འདི་འདྲའི་བཀའ་གནང་། དེའི་སྒང་ལ་དེའི་སྐབས་ཀྱི་སྲི་ཞུ་བ་ལས་བྱེད་དེ་ཚོ་ཧ་ལས་པའི་སེམས་ཤུགས། ཧ་སྤུ་ལས་འདི་འདྲའི་སྐྱོན་ངན། དབང་ཆ་དང་རྐུབ་བཀྱག་དང་སོ་སོ་ལ་མཐུན་རྐྱེན་ཆེན་པོ། མཐུན་རྐྱེན་ཡག་པོ། ཆེན་པོ་མ་རེད་ད། མཐུན་རྐྱེན་ཡག་པོ། གསལ་པོ་ཆེན་པོ། དེ་འདྲའི་གི་བསམ་བློ་ཡོད་མ་རེད་ལབ་ན་མ་འགྲིག་ཡ་ཁྱོན་མེད། ད་ལྟ་ང་ཚོ་བཀའ་བློན་ཡིན་ཟེར་གྱི་ཡིན་ན་རེད། སྤྱི་འཐུས་ཡིན་ཟེར་གྱི་ཡིན་ན་རེད། སུ་ཡིན། ཆིབས་གྲུ་ནང་ལ་ཡར་མར་མཐུན་རྐྱེན་ཡག་ཐག་ཆོད། འདིའི་སྐབས་ཀྱི་བཀའ་བློན་ད་ལྟ་ཡང་ང་དྲན་གྱི་འདུག་འདིའི་སྐབས་ཀྱི་བཀའ་བློན་དབང་འདུས་རྡོ་རྗེ་ལགས་ཟེར་མཁན་བཞུགས་མཁན་ཅིག་ཡོད་རེད། ཡར་མར་ཕེབས་དུས་བྷས་ནང་ཕེབས་ཀྱི་རེད། འདིའི་སྐབས་དེ་ད་ལྟ་ཁྱེད་ཚོ་སྒམ་འབྲི་རག་འཁོར་ལོ་ཡོད་པའི་མཉམ་གྱི་འབྲི་རག་དེ་འདྲ་འདུག་ག་ཡོད་མ་རེད་ད། སྦུག་ཆུང་རེད། སྦུག་ཆུང་། ཉལ་ཆས་དང་དུག་ལོག་ཚང་མ་འདི་ན་རིལ་རིལ་ཅིག་བསྡམས། དེ་རྒྱབ། པ་ཐན་ཀོཊ་བྷས་སི་ཊེན་ནས་ཕ་གི་ཕར་ཕེབས་བསྡད་པ་མཐོང་མྱོང་། འདིའི་སྐབས་ཀྱི་བཀའ་བློན། ད་ལྟ་ཁྱེད་ཚོ་བསམ་ཡུལ་ལས་འདས་པ་རེད། ད་ལྟ་གི་བཀའ་བློན་དང་སྲིད་སྐྱོང་དང་ཨ་ནི་ཞེ་པོ་ཅིག་ཡིན་ཟེར་མཁན་མང་པོ་ཡོད་རེད་པ། དེ་འདྲའི་སྦུག་ཆུང་དེ་རྒྱབ་ནས་ཕེབས་མཁན་ཅིག་ཡོད་རེད་པས། ད་ནི་གནས་སྟངས་དེ་དེ་འདྲའི་རྒྱས་སྤྲོས་ཡག་པོ་ཡོང་དགོས་ཡག་གི་བཀའ་དྲིན་བླ་ན་མེད་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་དྲིན་རེད་མ་གཏོགས། དེ་འདྲའི་ཅིག་བཀའ་དྲིན་ཆེན་པོ་ཅིག་གནང་མཁན་ང་ཚོ་གི་སྒོ་ཁང་འདི་འདྲ་ཞིག་མེད་པ་འདྲ་བྱས་ན། གང་ག་ཤོད་མ་དངོས་གནས་དྲང་གནས་དེ་ཡིན་ཙང་ཁྱེད་ཚོ་གི་ག་དུས་ཡིན་ན་མགོ་སྐོར་མ་ཐེབས་ཨ། མགོ་སྐོར་མ་ཐེབས་ཨ། ༸གོང་ས་༸སྐྱབས་མགོན་ཆེན་པོ་ལས་ལྷག་ག་ཅིག་སུ་གཅིག་གིས་ཁྱེད་ཚོ་མཐུན་རྐྱེན་བྱ་ཐུབ་ཡོད་མ་རེད། གང་ག་གནང་ཐུབ་ཡོད་མ་རེད། ཚང་མ་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་དེ་འདྲའི་འཛོམས་ཡག་དང་ང་ཚོ་སྐད་ཤེས་ཡག་དང་ལམ་སྟོན་བྱེད་ཡག་དང་སློབ་ཁྲིད་འགོ་ཁྲིད་ཀྱི་ཟབ་སྦྱོང་ཕུལ་ཡག་དང་དེ་ཚང་མ་ཁོང་གི་ཐུགས་རྗེ་བཀའ་དྲིན་རེད། ད་ངས་ག་རེ་ཞུ་གི་ཟེར་ན་དེང་སང་ད་ང་ཚོ་ཞེ་པོ་ཅིག་མཐུན་རྐྱེན་ཡག་པོ་ཆགས། སྐད་ཡིག་འདྲ་མ་འདྲ་ཞིག་དཔལ་འབྱོར་ཡག་པོ་ཆགས་བྱས་དེ་དེ་ཨ་སྐྱིད་དྲགས་ནས་བཀའ་དྲིན་དེ་བརྗེད་འགྲོ་གི་འདུག་ཨ། འདི་བཀའ་དྲིན་དེ་བརྗེད་འགྲོ་གི་འདུག་འདི་དངོས་གནས་དྲང་གནས་མཚམས་རེ་བསམ་བཏང་བའི་སྐབས་ལ་སེམས་པ་སྐྱོ་ཡ་རེད། བཀའ་དྲིན་དེ་ཆེ། ༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད་མ། ང་ཚོ་འདི་འདྲའི་འཚོ་ཡ་བྱེད་ཙང་རྒྱ་གར་ལུང་པ་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཊི་བེ་ཊན་ཟེར་ཉམས་ཀྱིས་འགྲོ་བསྡད་ཡ་དེ་མེད་པ་ཆགས་ཡ་དཀའ་མོ་ང་རེད། དེ་ཙང་དགོངས་པ་ཡག་པོ་བཞེས། ཁྱེད་ཚོ་སྣེ་ཁྲིད་ངེས་རེད་པ་མ་འོངས་པ་གི། ད་སློབ་གྲྭའི་ནང་གི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་སི་རི་ཟེར་ཡ་དེ་ཕལ་ཆེར་ཁྱེད་ཚོ་ཡིན་གྱི་རེད་པ། ད་ཁྱེད་ཚོ་རྒན་བདག་ད་ཁྱེད་ཚོ་ད་ལྟ་སློབ་གྲྭ་16་འདུག་ཨ། སློབ་གྲྭ་16་ནང་ལ་རྒན་བདག་གདམ་སྟངས་དེ་ག་འདྲ་གདམ་དགོས་རེད། ཕལ་ཆེར་སློབ་གྲྭ་རེ་གི་གདམ་སྟངས་མ་འདྲ་མ་འདྲ་ཡིན་རེད། ཨོ་ཁྱེད་ཚོ་སློབ་གྲྭའི་ནང་ལ་རྒན་བདག་ག་འདྲས་གདམ་གྱི་འདུག་གསུངས་དང་། ང་ཚོ་སློབ་གྲྭ་ལ་ཆ་བཞག་ཡིན་ན་ཡང་ང་ཚོ་སྒྲིག་འཛུགས་འགོ་པ་དང་ཨེ་འདྲ་བྱས་ཡོད། སྒྲིག་འཛུགས་འགོ་པ་གིས་གདམ་གྱི་རེད་པས། འདུག་བསྐོས་ཤིག་ཡོད་རེད་པ། ཨ་ནི་བཞུགས། ཨ་ནི་ཁྱེད་རང་གསུངས་དང་། ཁྱེད་ཚོ་སློབ་གྲྭ་ག་འདྲས་གདམ་གྱི་རེད། འོས་ཤོག་ཁྱེད་ག་ནས་ཡིན། སྦེལ་ཀོབ་ཡིན་པས། འོས་ཤོག་བླུག་གི་ཡོད་པས། ཨ་ལེ། སྦེལ་ཀོབ་ད་ང་མི་ཚེ་སྦེལ་ཀོབ་སྐྱེལ་བ་རེད་པ། ཁྱེད་ཆུང་ཆུང་ཡིན་པའི་སྐབས་ལ་ང་མཐོང་ཡིན་གྱི་རེད་བཞུགས། ཨ་ནི་ཁྱེད་ཚོ་ཅིག་ཁྱེད་གསུངས་དང་། རང་སློབ་གྲྭ་ག་ནས་ཡིན། མུ་སུ་རི་བོད་ཁྱིམ་ག་འདྲས་གདམ་གི། ང་ཚོ་ད་ཕྲུ་གུ་ངོ་ཆགས་དེ་ཚོ་ད་དགེ་རྒན་ངོས་ནས་གདམ་འདེམས་ན་ང་ཚོ་ཨ་ནི་ཕྲུ་གུ་རང་ངོས་ནས་ད་ང་ཚོ་འོས་ཤོག་ཐོག་ནས་ཨ་ནི་ང་ཚོ་རྒན་བདག་དེ་ཚོ་གདམ་དགོས། ཨ་ནི་ལོངས་ལོངས། ཨ་ནི་མོན་གྷོ་ནས་ཡོད་པས་བུ། མོན་གྷོ་གསུངས་དང་ག་འདྲས་གདམ་གི་ཁྱེད་ཚོ། ང་ཚོ་ཡང་འོས་ཤོག་བླུགས་ནས་གདམ་དགོས་རེད། འོས་ཤོག་བླུགས། དེ་ཚང་མ་ཡིན། ཨ་ནི་དགེ་རྒན་གྱིས་འོས་ཤོག་བླུགས་པ་རེད་སློབ་ཕྲུག་གིས། སློབ་ཕྲུག་དང་དགེ་རྒན་ཆ་ཚང་གིས། ཨ་ནི་བཞུགས། ད་ཁྱེད་ཚོ་སློབ་གྲྭ་ཁག་འདྲ་མ་འདྲ་གི་གདམ་སྟངས་ད་ཏོག་ཙམ་ཏོག་ཙམ་མ་འདྲ་འདྲ་བྱུང་གི་ཡོད་རེད་པ། སྔོན་མ་སྔོན་མ་ཡིན་ན་དགེ་རྒན་དང་སློབ་སྤྱི་གིས་ད་སྤུ་གུ་འདི་འགན་འཁུར་སྟངས་ཡག་པོ་ཡོད་རེད། སྤྱོད་པ་ཡག་པོ་ཡོད། སློབ་སྦྱོང་ཡག་པོ་ཡོད་འདུག་དམིགས་སུ་བཀར་ནས་བདམས་ཤེས་ཀྱི་ཡོད་རེད། སྔོན་མ་སྔོན་མ་ཡིན་ན། ད་མོན་གྷོ་ལ་ང་སློབ་སྤྱི་ལོ་5་བྱས་པ་རེད། སྦེལ་ཀོབ་ལོ་14་ཙམ་བྱས་པ་རེད་བ་སློབ་སྤྱི། འདིའི་སྐབས་དེ་ང་ཚོས་བསམ་བློ་གསར་པ་ཞིག་རྙེད་ནས་ག་རེ་བྱས་པ་ཟེར་ན། འཛིན་གྲྭ་གི་འཛིན་གྲྭའི་སྤུ་གུ་ལ་འོས་ཤོག་འཕེན་གྱི་རེད། ཁོ་རང་ཚོ་འཛིན་གྲྭ་ནས་འོས་ཤོག་འཕེན། ད་འོས་ཤོག་ཚང་མ་བསྡུ་རུབ་ཚར་ནས་ད་སྤུ་གུ་14་ཙམ་མཚམས་རེ་16་ཙམ་ཡོང་གི་རེད། ད་མོན་གྷོ་དེ་ལ་སྤུ་གུ་མང་པོ་རེད་པ་དེའི་སྐབས་དེ། ད་ང་ཚོ་ཁོ་རང་ཚོ་ལ་ཡ་ག་སོགས་རེད། ལས་ཀ་འཚོལ་གར་འགྲོ་བའི་སྐབས་ལ་ཡིག་རྒྱུགས་བཏང་འདུག་ཨ། སྤུ་གུ་རེ་རེ་སྐད་བཏང་། ཨ་ནི་སློབ་སྤྱི་རེག་ཊར། ཨ་ནི་སྒྲིག་འཛུགས་རྒན་ལགས། འདི་འདྲའི་བྱས་ནས་མི་རྒྱ་གར་གྱི་དགེ་རྒན་ད་མཐོ་ཤོས་དེ། ང་ཚོས་ཁོ་རང་ཚོ་ཡིག་རྒྱུགས་དྲི་བ་དྲིས་ལན་བྱས་ནས་16་ཡིན་ན་མཐའ་མ་དེ་དྲུག་ཙམ་བདམས་ཀྱི་རེད། བདམས་སྟངས་བྱས་པ། ད་ཐོག་མར་ག་འདྲས་སླེབས་པ་རེད། སློབ་གྲྭ་འཛིན་གྲྭ་སོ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 ་གིས་བདམས། དེ་ནས་ང་ཚོའི་སློབ་གྲྭའི་འཛིན་སྐྱོང་ངོས་ནས་དྲི་བ་བཏང་ནས་སུ་འོས་པ་འདུག་འཚམས་པ་འདུག་མི་དྲུག་བདམས། ད་མི་དྲུག་བདམས་ཚར་རེད་བ། དེའི་རྗེས་ལ་ག་རེ་བྱེད་ཀྱི་རེད། ཞོགས་ཀས་འདུ་འཛོམས་སྐབས་ལ་ཨ་ནི་གང་ཟག་རེ་རེ་གིས་ད་ཁྱེད་ཚོ་ང་འོས་ཤོག་བླུག་རོགས་བྱེད། ང་སློབ་གྲྭའི་རྒན་བདག་སྤྱི་པའི་རྒན་བདག་བདམས་པ་འདྲ་བྱས་ན་ནི་མཐུན་རྐྱེན་ད་ག་སེ་སློབ་སྦྱོང་སྤྲད་སྟངས་ད་ག་ནང་བཞིན་ཉལ་ཁང་ནང་གི་མཐུན་རྐྱེན་གང་དང་གང་ཡིན་ན་དེ་ག་ཚོད་ངས་བྱེད་ཀྱི་ཡིན། ད་སློབ་གྲྭ་ད་ལྟ་ཁོ་རང་ཚོ་དྲུག་གིས་རེ་རེ་རེ་ཡར་ལངས་ནས་ཨ་ནི་ཁོ་རང་ཚོ་གིས་ད་དྲིལ་བསྒྲགས་བྱེད་ཀྱི་རེད། འོས་ཤོག་བླུག་རོགས་བྱེད། ངས་འདི་འཇོན་ཟེར་འདི་འཇོན་བྱེད་ཀྱི་ཡིན། ད་ང་ཚོ་འདི་ག་ཅི་བྱེད་དགོས་ཟེར་ན། མ་འོངས་པ་ཁྱེད་རང་ཚོ་སྤྱི་འཐུས་གནང་གི་ཡིན་ན་རེད། སྲིད་སྐྱོང་གནང་གི་ཡིན་ན་རེད། ག་རེ་གནང་གི་ཡིན་ན། སློབ་གྲྭའི་སྐབས་ནས་ནུས་པ་དེ་ང་ཚོ་སྤེལ་ཡོད་རེད། སྦེལ་ཀོབ་དང་མོན་གྷོ་ང་མ་གིའི་སློབ་སྤྱི་ཡིན་པའི་སྐབས་ལ། ད་ཁོ་རང་ཚོ་མི་དྲུག་གིས་འདུག་བྱས་ཚར་བའི་རྗེས་ལ་ཨ་ནི་འོས་ཤོག་ལམ་སང་འོས་ཤོག་འཕེན་གྱི་རེད། འོས་ཤོག་འཕེན་པ་དེ་ལམ་སང་ཚུར་བསྡུ། ལམ་སང་གྲངས་ཀ་བརྒྱབ། དེའི་ནང་ལ་བུ་རྒན་བདག་གཉིས། རྒན་བདག་ཆེ་དང་ཆུང་བ་ལབ་རེད། འགྲིག་རེད་སོ་རེད། Captain Vice Captain། བུ་མོ་ད་ག་ནང་བཞིན་མོན་གྷོ་ང་ཚོ་ཡིན་ན་བཞི་འདུག་བཏང་གི་རེད། སྦེལ་ཀོབ་ཡིན་ན་དེ་འདྲའི་གྲས་བཏང་ནས། ད་རྒན་བདག་བསྐོས་ཞེས་པ་དེ་བདམས་སྟངས་དེ་བདམས་ལུགས་དེ་སྔས་མ་ང་ཚོ་ང་སློབ་སྤྱི་ཡིན་ས་ལ་འདི་འདྲའི་འདི་འདྲའི་བདམས་ཀྱི་རེད་མ་གཏོགས། སློབ་སྤྱི་གིས་ཁྱེད་རང་ཡག་པོ་འདུག་ཁྱེད་རང་འོས་པ་འདུག་རེག་ཊར་ཁྱེད་རང་འཇོན་ས་རེད་ལབ་ནས་ཏོག་མགོ་གང་དེ་སློབ་གྲྭའི་རྒན་བདག་ཡིན་ཟེར་བསྐོས་དགོས་མ་རེད། མང་མོས་ཐོག་ནས་འོས་ཤོག་འདུག་གོ་རིམ་གསུམ་ཕྱིན་མཐའ་མ་དེ་ཨ་ནི་འོས་ཤོག་འཕེན་པའི་རྗེས་ལ་བདམས་དགོས་རེད། འདི་ང་རང་གི་བསམ་བློ་ནང་འདི་དཔེ་གནད་འགག་མཐོང་གི་ཡོད་རེད། ཕྲུ་གུ་ལ་སློབ་ཕྲུག་ལ་འོས་ཤོག་འཕེན་ཡ། མི་ངོ་རྟགས་ཆེ་ཡ། བདམས་ཤེས་པ་ཚོ་ཚང་སོ་སོའི་ངོས་ནས་ཨ་ནི་དྲིལ་བསྒྲགས་བྱེད་ཡ། འགན་འཁུར་སྟངས་ག་འདྲས་འཁུར་དགོས་ཡིན་མེད་མར་གསལ་བཤད་བྱེད་ཡ་དེ་ང་ཚོ་གི་ནུས་པ་སྤེལ་བསྡད་པ་རེད། དེ་འདྲ་ཡིན་ཙང་ད་བདམས་སྟངས་བདམས་ལུགས་ཏོག་ཙམ་འདྲ་གི་ཡོད་མ་རེད་མ་གཏོགས། ད་ཁྱེད་ཚོ་སློབ་གྲྭའི་ནང་རྩིས་པའི་དུས་སུ་སློབ་གྲྭའི་རྒན་བདག་ཆགས་བསྡད་ཡོད་རེད་པ། མཁྱེན་སོང་ང་། དེ་ཡིན་ཙང་ད་རྒན་བདག་ཆགས་པའི་སྐབས་ལ་སློབ་གྲྭའི་དཔོན་པོ་ཆེན་པོ་ཞིག་ཆགས་བསམ་དྲན་གྱི་འདུག་གས། ད་དེང་སང་ག་རེ་ག་སོ་རེད། རྒན་བདག་ཆགས་པ་འདྲ་བྱས་ན་ག་རེ་ཆགས་པ་འདྲ་བྱས་ན་གཅིག་ཆགས་ཚར་སོང་ན་ད་ ད་ཞེ་པོ་ཆགས་སོང་བསམ་དྲན་ཡག་གི་ན་ཚ་ཅིག་ཡང་ངས་མཐོང་བསྡད་ཀྱི་འདུག་ན་ཚ་དེ་མི་དགོས་ཡ་རེད། རྒན་བདག་ཡིན་ན་རེད། སློབ་སྤྱི་ཡིན་ན་རེད། བཀའ་བློན་ཡིན་ན་རེད། ཤེས་རིག་གི་འགན་འཁུར་མཁན་ཡིན་ན་རེད། འགན་དེ་ལེན་ཚར་བའི་ཆེད་དུ་ལས་འགན་ཆེན་པོ་གཅིག་སྒྲུབ་དགོས་པ་རེད་མ་གཏོགས། ང་དཔོན་པོ་ཆགས་སོང་བསམ་དྲན་པ་འདྲ་བྱས་ན་ཁྱེད་འགྲིག་གོ། མཁྱེན་སོང་ཨ། སྔོན་མ་ཨབ་དུལ་ཁ་ལམ་མཁྱེན་གྱི་པ། APJ ཨབ་དུལ་ཁ་ལམ་གསུངས་པ་ད། འགོ་ཁྲིད་མི་མང་གི་གཡོག་པོ་རེད། ད་ནང་བཞིན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་རྐུབ་བཀྱག་ཅིག་སྒང་བསྡད་པའི་སྐབས་ལ། ང་སྤྱི་ཚོགས་ལ་ཞབས་འདེགས་ཞུ་མཁན་ཡིན་དྲན་ཡོད་མ་གཏོགས། ང་སྤྱི་ཚོགས་ཀྱི་དཔོན་པོ་ཞེ་པོ་ཆགས་སོང་བསམ་དྲན་ན་འགྲིག་གི་མ་རེད། 100%་བདེན་པ་རེད། དེ་ཙང་མ་འོངས་པ་ཁྱེད་ཚོ་ད་ལྟ་སློབ་གྲྭའི་རྒན་བདག་ཡིན་པའི་སྐབས་ལ། དཔོན་པོ་ཆེན་པོ་ཞེ་པོ་ཅིག་སློབ་གྲྭ་དེ་གི་ཡར་སྐྱེལ་མར་སྐྱེལ་ངའི་ལག་པ་ཡིན་དྲན་ཡ་ཡོད་མ་རེད་ད། ཁྱེད་ཚོ་འགན་ཆེན་པོ་ག་རེ་ཡོད། སློབ་གྲྭའི་སྒྲིག་འཛུགས་དེ། སློབ་གྲྭ་དང་ག་ཚོད་སློབ་ཕྲུག་དང་སློབ་སྤྱི། སློབ་ཕྲུག་དང་དགེ་རྒན་བར་དུ་མཐུད་མཁན་རེད། མཁྱེན་སོང་ཨ། འདི་དཔེ་གནད་འགག་རེད། དེ་འདྲ་སོང་ཙང་ད་འགན་ཆེན་པོ་འདི་འདྲ་བྱས་ན། ཁྱེད་ཚོ་ལ་ཡོན་ཏན་ག་རེ་དགོས་ཀྱི་ཡོད་རེད། ད་ཡོན་ཏན་ག་རེ་དགོས་ཀྱི་ཡོད་ཟེར་ན། འགོ་ཁྲིད་ལ་བཟང་སྤྱོད་མེད་པ་འདྲ་བྱས་ན། ཨ་ནི་གཤམ་འོག་གི་སློབ་ཕྲུག་རོགས་པ་ཚོ་གིས་བརྩི་གི་ཁོ་རང་མ་རེད། འགོ་ཁྲིད་ལ་བཟང་སྤྱོད་དེ་མེད་པ་མེད་ཐབས། འཇོན་ཐང་དེ་ཡར་མཐོ་ཚད་དམའ་ཚད་ཟེར་ཡ་ཡོད་རེད་པ། ཕའིབ་མཛུབ་གུ་ལྔ་གཅིག་པོ་མི་འདུག་ང་། འཇོན་ཐང་དེ་ཞེ་པོ་འཇོན་པོ་དེ་འདྲ་ཡོང་གི་རེད། འགའ་ཤས་ཞེ་དྲག་མེད་པ་དེ་འདྲ་ཡོང་གི་རེད། འཇོན་ཐང་ལ་ང་ཚོ་རང་དབང་ཡོད་རེད་པས། ཡིན་ནའང་དྲང་པོ་བྱེད་ཡ་དེ་ཁྱེད་ཚོ་ལག་པ་འདུག་མི་འདུག་ཡོད་རེད་པ། འཇོན་ཐང་དེ་ཁྱེད་ཚོ་མི་16་ཚང་མ་འཇོན་ཐང་གཅིག་པོ་ག་པར་ཡོང་གི་རེད། རེད་པ། ཡིན་ན་ཡང་ཁོ་ལས་ང་འཇོན་པོ་བྱེད་དགོས་བསམ་དྲན་ནས་བྱེད་ཡ་ཡོད་མ་རེད། ཡིན་ན་དྲང་པོ་བྱེད་ཡ་དེ་ཁྱེད་ཚོ་ཕྱག་ལ་ཡོད་རེད་ད། དེ་ཙང་སློབ་གྲྭའི་རྒན་བདག་ཡིན་པའི་ཆ་ནས་དྲང་པོ་དྲང་བཞག་བྱེད། བཟང་སྤྱོད་དང་ལྡན་པ་བྱས་ན་རང་བཞིན་གྱིས་ཁྱེད་ཚོ་གི་ད་སློབ་གྲྭ་སོ་སོ་གི་སློབ་ཕྲུག་རོགས་པ་དེ་ཚོ་ཁྱེད་ཚོ་གི་ཁ་ལ་ཉན་གི་རེད། ལས་དོན་ག་འདྲས་བྱས་ན་མཉམ་རུབ་ཐོག་ནས་བྱེད་ཐུབ་ཡག་དེ་ཡོང་གི་རེད། དེ་མ་བྱས་པ་བྱས། རྒན་བདག་ཡིན་ཟེར་བའི་ཀྲོག་ཀྲོག་གིས་ཨ་ནི་ངོ་ཆེ་ཆུང་ལྟ། ཨ་ནི་བྱེད་སྟངས་དེ་ཀྱོག་ཀྱོག་ཤ་སྟག་བྱས་བསྡད་ན། སློབ་ཕྲུག་གཞན་པ་གིས་རྒྱབ་སྐྱོར་བྱེད་ཀྱི་རེད་པས། ནམ་ཡང་བྱེད་མ། མཁྱེན་སོང་ཨ། ད་ངས་ག་རེ་ལབ་སོང་། བཟང་པོ་བཟང་སྤྱོད་ལྡན་པ། དྲང་པོ་དྲང་བཞག་འཇོན་ཐང་དེ་ཉིན་རེ་ནས་ཉིན་རེ་ལས་ཀ་བྱེད་ཀྱི་བྱེད་ཀྱི་ཡར་རྒྱས་འགྲོ་གི་རེད། མཁྱེན་སོང་ཨ། ཐོག་མ་ནས་འཇོན་ཐང་ཆ་ཚང་ཡོད་པ་ཅིག་ཡོད་མ་རེད། ལས་ཀ་བྱེད་ཀྱི་བྱེད་ཀྱི་འཇོན་ཐང་དང་ཉམས་མྱོང་དེ་བསགས་འགྲོ་གི་རེད། འདི་གནད་འགག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་འགན་འཁུར་བའི་སྐབས་ལ་རྒན་བདག་ཆགས་སྒང་འགན་དེ་ཆེན་པོ་ཞེ་དྲག་རེད། མཁྱེན་སོང་ང་། དེ་ཙང་དཀའ་ངལ་མང་པོ་འཕྲད་ཀྱི་རེད། ད་འདི་དཀའ་ངལ་ཡིན་ཁྱེད་མ་དྲན། འདི་ངའི་འགན་ཡིན་བསམ་དྲན་ན། ཨ་ནི་ལས་དོན་དེ་ཡག་པོ་བྱེད་ཐུབ་རེད། སྔོན་མ་ངའི་སློབ་ཕྲུག་ད་ང་ལོ་37་རྒན་འཁོགས་མ་ཆགས་པར་སློབ་གྲྭའི་ནང་ཁྱེད་ཚོ་འདྲ་པོ་ལ་ཕུར་ཐག་བཏང་ནས་མི་ཚེ་སྐྱེལ་བ་རེད་པ། ངའི་སློབ་ཕྲུག་མང་པོ་ཞིག་ད་ལྟ་གོ་གནས་མཐོ་པོ་དེ་འདྲ་ཡོད་རེད། ཨེམ་ཆི་ཡོད་རེད། ད་ག་ནང་བཞིན་འཕྲུལ་ལས་ཀྱི། ད་ག་ནང་བཞིན་ཚན་རིག་མཁན་ཡོད་རེད། ད་ག་ནང་བཞིན་དབུ་ཁྲིད་ཆགས་བསྡད་མཁན་དེ་འདྲ་ཡོད་རེད། ཁྱེད་ཚོ་དགེ་རྒན་ཆགས་མཁན་དེ་གྲངས་མེད་འདུག་རེད་པ། ཨ་ནི་རང་བཞིན་གྱིས་སོ་སོ་དགེ་རྒན་སོ་སོ་རེད། དགེ་རྒན་ཐུག་པའི་སྐབས་ལ། ད་དཀའ་ངལ་ག་འཕྲད་ཀྱི་འདུག་ལབ་ན། ད་དཀའ་ངལ་ཞེ་པོ་འདུག་གཞིས་འགོ་ཆགས་བསྡད་མཁན་འདི་འདྲའི་མང་པོ་ཡོད་རེད། ངའི་དགེ་ཕྲུག་སློབ་ཕྲུག་ངས་འདི་དཀའ་ངལ་ཡིན་མ་དྲན་ཨ། ཕྱག་ལས་ཀ་ག་འདྲས་བྱས་ན་འདི་ངས་ཁོང་ཚོ་མིང་དཀའ་ངལ་དང་གདོང་ལེན་བྱེད་ཡ་རེད། དེ་ངའི་ལས་ཀ་ཡིན་བསམ་དྲན་ན་དཀའ་ལས་ཁྱོན་ནས་ཡོང་མ་རེད། དཀའ་ངལ་ཡིན་བསམ་དྲན་ན་རྙོག་དྲ་ལ་བསམ་དྲན་ན་ཏན་ཏན་དཀའ་ལས་ཁག་ཏུ་འགྲོ་གི་རེད། ཡིན་ན་འདི་ངའི་གི་འགན་འདི་ལ་འདི་ངའི་ལས་ཀ་ཡིན། འདི་ང་གདོང་ལེན་བྱེད་དགོས་རེད། འདི་ངའི་ལས་ཀ་རེད་བསམ་དྲན་པ་འདྲ་བྱས་ན་དཀའ་ལས་ཡོང་མ་རེད། ངས་འདི་འདྲའི་སློབ་གསོ་རྒྱག་བསྡད་མཁན་སྤུ་གུ་ལ་སྤུ་གུ་ཚོ་ད་ད་ལྟ་ཁོ་རང་ཚོ་དཔོན་པོ་ཆགས་བསྡད་པ་རེད། ས་གནས་གཞིས་འགོ་ཆགས་བསྡད་མཁན་དེ་འདྲ་དཔེ་མང་པོ་ཡོད་རེད། དེ་ཙང་བསམ་བློ་འཁྱེར་སྟངས་དེ་གས་དེ་དཀའ་ངལ་ཡིན་བསམ་དྲན་ན་དཀའ་ངལ་ཆེ་རུ་འགྲོ་གི་རེད། ད་ད་འདུག་སྟེ་པ་ཤང་ཚོ་བསྟན་འཛིན་རྡོ་རྗེ་ལགས་འདུག་མ་བཀའ་སློབ་གནང་། དབྱངས་སྐྱིད་ལགས་བསྟན་འཛིན་རྡོ་རྗེ་ལགས་ད་ལྟ་སློབ་སྤྱི་པ་སངས་ལགས་སྐྱིད་མདོག་ལ་བསམ་འགྲིག་གི་ཡོད་རེད་ད། འགྲིག་འདུག་ཨེ། འགན་འཁུར་མཁན་མི་ལ་འགན་དེ་ཡག་པོ་ཅིག་འཁྱེར་བ་འདྲ་བྱས་ན། དཔེ་སྐྱིད་པོ་བསམ་བསྡད་ཡ་ཡོད་མ་རེད། ད་འགན་དངངས་སྐྲག་དཔེ་ཡོད་རེད། ང་ཚོ་དཔེ་ཆ་བཞག་བཀའ་ལན་བྱས་པ་ཁྱེད་ཚོ་བཀའ་ལན་ཟེར་སྐྱིད་མདོག་ལ་བསམ་འགྲིག་འདུག་ཨེ། སློབ་གྲྭ་སྤུ་གུ་ལ་སྐད་བཤད་དགེ་རྒན་ཐུག་སློབ་གྲྭའི་ནང་ཕྱིན་པའི་སྐབས་ལ་ང་གི་དུས་ཚོད་སྐྱིད་ཤོས་དེ་སློབ་གྲྭ་ནང་ཕྱིན། ཁྱེད་ཚོ་འདྲ་མཉམ་དུ་སྐད་བཤད་པའི་སྐབས་སྐྱིད་ཤོས་འདི་རེད་མ་གཏོགས། རྐུབ་བཀྱག་ཅིག་སྒང་བསྡད་པ་འདྲ་བྱས་ན། ཚེར་མ་མང་པོ་ཡོད་རྐུབ་བཀྱག་དེ་སྒང་། ཁྱེད་ཚོ་ཨ། འདི་ན་གདོང་ལེན་བྱེད་དགོས་པ་རེད། སོ་སོ་བསམ་བློ་འཁྱེར་སྟངས་རེད། ང་འདྲ་པོ་ཕྱིན་པ་འདྲ་ཅག་ངའི་བཀའ་དྲིན་སྐོར་མི་ཚེ་སྤུ་གུ་མཉམ་དུ་བསྐྱལ་བ་ཡིན། ད་མ་གཞི་ངས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཞབས་ཀྱིས་ཁྲིད་དེ་རྒྱ་གར་རྒྱལ་ཡོངས་སྐོར་རྒྱབ་ད། གཞོན་གཞོན་ནས་རྒན་འཁོགས་མ་ཆགས་བར་དུ། ད་མི་ཚེ་མཐའ་མ་མ་གཞི་ངས་ལ་༸གོང་ས་མཆོག་གི་ཞབས་ཀྱིས་ཁྲིད་དེ་ཞབས་ཕྱི་ཞུ་ཡ་ཅིག་རག་པ་འདྲ་བྱས་ན། དེ་དག་འགྲུབ་པ་ཡོང་གི་རེད། མ་འགྲུབ་པ་ཡོང་གི་རེད། ཡིན་ན་ལྷག་བསམ་རྣམ་དག་ཐོག་ནས་བྱས་པ་འདྲ་བྱས་ན། ད་འགྲིག་སོང་བསམ་ཡག་གི་བསམ་བློ་འདི་འདྲའི་ཅིག་ཁོ་ནས་ལས་ཀ་བྱེད་བསྡད་པ་ད་སེ་དགའ་ཚོར་རེད། ཧབ་སུ་མ་འདུས་ཡ་དང་འུ་ཐུག་དགོས་ཡ་དང་སྐད་ཤོར་དགོས་ཡ་འདི་འདྲ་ཡོང་མི་འདུག་ཨ། མཁྱེན་སོང་ཨ། ད་སོ་སོ་གི་བསམ་བློ་འཁྱེར་སྟངས་འདི་དཔེ་གནད་འགག་རེད་ཞུ་ཡ་ཡིན། ད་ཁྱེད་ཚོ་སློབ་གྲྭའི་རྒན་བདག་ཚོ་གི་སློབ་གྲྭའི་ལྷག་པར་དུ་ཉིན་གུང་ཞལ་ལག་ཨ་ནི་ཉལ་ཁང་ཡིན་ནི་ཉལ་ཁང་གི་ཞལ་ལག་དེ་ཚོ་ཏག་ཏག་སྤུ་གུ་དེ་ཚོ་ལ་ཡག་པོ་ཅིག་མ་བྱས་ལ་བཟོ་ཐུབ་མི་འདུག་སློབ་གྲྭའི་ངོས་ནས་མཐུན་འགྱུར་དེ་ཏག་ཏག་སྤྲད་ཀྱི་འདུག་མི་འདུག་འདི་ལྟ་བར་ད་ཧ་ལས་པ་གནད་འགག་རེད། ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་དངོས་གནས་མང་པོ་ཆགས་བསྡད་པ་རེད། ད་སློབ་གྲྭ་གཅིག་ལ་ཡང་འདི་རེད། དམིགས་བསལ་གྱི་ད་ཤིང་ཏོག་དང་སྒོ་ང་དང་འདི་འདྲའི་སྤྲད་ཡག་གི་རྒྱལ་ཁབ་རོགས་སྐྱོར་མང་པོ་ཅིག་ལ་སྐད་བཤད་ནས་ད་ཨིན་ཇི་ནང་དུ་special diet ཟེར་བ་སྦྱར་གྱི་ཡོད་རེད། དེ་ཆགས་པ་དེ་ཁྱེད་ཚོ་ཐབ་ཚང་ནང་ལ་སྤུ་གུ་གི་ཁ་ལ་སླེབས་ཀྱི་འདུག་མི་འདུག་ལྟ་ཡ་དེ་ཁྱེད་ཚོ་འགན་རེད། ཤེས་རིག་ལས་ཁུངས་མཐུན་འགྱུར་བྱ། ཨ་ནི་སློབ་གྲྭ་ཁྱེད་ཚོ་ལ་ཤིང་ཏོག་དང་སྒོ་ང་དང་ཞལ་ལག་གཟུགས་པོ་ལ་ཕན་པ་ཞལ་ལག་སྤྲད་ཡག་གི་མཐུན་འགྱུར་བྱ་བ་དེ་ཁྱེད་ཚོ་གི་སྤུ་གུ་གི་ཁ་ལ་མ་སླེབས་པ་འདྲ་བྱས་ན་འགན་དེ་སུའི་རེད། ཁྱེད་ཚོ་རེད་ད། འདི་ཁྱེད་ཚོ་འགན་བཞེས་ཨ། ད་ལྟ་སློབ་གྲྭ་ཚང་མ་ལ་ང་ཚོ་དེ་ཕུལ་བསྡད་པ་ཤེས་རིག་ལས་ཁུངས་ཀྱི། ཤེས་རིག་ལས་ཁུངས་ཀྱི་སྦ་ཁུག་ནང་སྤྲད་ཡ་ཡོད་མ་རེད། རོགས་ཚོ་ཚང་མ་ལ་ལག་ཐལ་མོ་སྦྱར་ནས་ཞུ་བའི་སྐབས་ལ་༸གོང་ས་མཆོག་གི་བཀའ་དྲིན་ལ་ཚང་མས་དགའ་པོའི་ངང་སྤྲད་ཀྱི་འདུག་ཨང་། སྤྲད་པ་རག་པ་དེ་ཆ་ཚང་བགོ་བཤའ་བརྒྱབ་ཤེས་པ་རེད། སྤུ་གུ་གྲངས་འབོར་ལ་བབ། འདི་ཁྱེད་རང་ཚོ་གི་ལས་འགན་གཅིག་བྱེད། ད་སློབ་གྲྭའི་ནང་ཐུབ་ཚོད་བཏང་མཁན། ཐུབ་ཚོད་བཏང་མཁན། ཐུབ་ཚོད་ཁྱེད་རང་ཚོ་གི་བཏང་ཡ་ཡོད་མ་རེད། ད་རྒན་བདག་ཡིན་ཟེར་ན་སློབ་ཕྲུག་གཞན་པར་ཐུབ་ཚོད་བཏང་ན་ཁྱོན་འགྲིག་མ་རེད། སློབ་གྲྭ་ཚང་མའི་ནང་ཐུབ་ཚོད་བཏང་མཁན་དེ་འདྲ་ཡོད་རེད། སྤུ་གུ་གི་རྔན་པ་འཕྲོག་འགྲོ་མཁན། སྤུ་གུ་གི་དུག་ལོག་ཡག་དེ་འདྲའི་ཕར་འཕྲོག་འགྲོ་མཁན། ཨ་ནི་དོན་དག་མེད་པ། ཁོ་རྣམ་འགྱུར་བསྟན་སྟངས་དེ་ང་སྣང་བ་འགྲོ་གི་མི་འདུག་ཡང་མ་དགའ་གི་རྣམ་འགྱུར་བསྟན། ཉེས་པ་དེ་འདྲའི་བཏང་བྱས་བསྡད་དེ་ཡོང་གི་རེད། དེ་འདྲའི་རིགས་དེ་རྩ་བ་ཉིད་ནས་ཁྱེད་ཚོ་སློབ་གྲྭའི་ནང་ལ་རྒན་བདག་གིས་འགན་འཁུར་ནས་དེ་འདྲའི་རིགས་དེ་གཅིག་ཀྱང་བྱུང་མ་ད། སྤུ་གུ་ཉམ་ཆུང་དེ་ཚོ་ལ་སྐྱོབ་དགོས་པ་རེད། ཐུབ་ཚོད་བཏང་མཁན་གྱི་འགའ་ཤས་ཡོད་རེད། པད། གཟུགས་པོ་ཆེན་པོ་རྒྱགས་པ་སྟོབས་ཤུགས་འདྲ་ཞིག་ཡོད་མདོག་མདོག་བྱས་སྤུ་གུ་ཆུང་བ་ལ་བརྙས་བཅོས་བྱས་ནས་བཟོ་བསྡད་མཁན་དེ་འདྲའི་རིགས་ལ་ཁྱེད་ཚོ་བཀག་དགོས་ཀྱི་ཡོད་ད། མཁྱེན་སོང་ང་། དེ་མ་བཀག་པ་འདྲ་བྱས་ན་སྤུ་གུ་དེ་སློབ་གྲྭའི་སྐབས་ལ་དུས་ཚོད་བཤད་པ་ནང་བཞིན་རྗེས་ལ་ལས་བྱེད་བྱས་པའི་སྐབས་ལ་གོམས་གཤིས་དེ་དེ་དེ་རེད། ཁོ་རང་འཁྲུངས་སུ་སྐྱེས་པའི་སྐབས་ལ་ནང་མི་སྐྱེ་དམན་དང་སྤུ་གུ་ལ་ཡང་ཉེས་རྡུང་རང་བཏང་བསྡད་མཁན་གོམས་གཤིས་དེ་སློབ་གྲྭའི་ནང་ནས་འཇགས་རྒྱུ་དེ་སོ་སོ་མི་ཚེ་སྐྱེལ་བའི་སྐབས་ལ་དེ་འདྲའི་བྱེད་མཁན་ཆགས་འགྲོ་གི་རེད། དེ་ཙང་དེ་ཚོ་རིགས་དེ་ཁྱེད་ཚོ་ཡིན་གཅིག་མིན་གཅིག་ད་ནང་བཞིན་སྒྲིག་ཆས། སྒྲིག་ཆས་ཀྱི་མཐུན་རྐྱེན་ཡོད་རེད། ཡང་སྒྲིག་ཆས་ཏག་ཏག་མ་རེད། སྒྲིག་ཆས་དུས་ཐོག་ལ་མ་སྤྲད་ཡ་དེ་ང་ཉམས་མྱོང་ཞེ་དྲག་ཡོད། སློབ་གྲྭ་འགོ་མ་ཚུགས་ཚེ་ནས་རས་གྲ་སྒྲིག་བྱེད་དགོས་རེད། སློབ་གྲྭའི་སྤུ་གུ་ལ་སྒྲིག་ཆས་རན་པ་དང་ཏག་ཏག་ཅིག་སེམས་ནས་སྤྲད་དགོས་པ་རེད། འཛིན་གྲྭ་12་ཐོན་འགྲོ་བྱས་ཏེ་གཞི་ནས་སྒྲིག་ཆས་སྤྲད་མཁན་དེ་འདྲ་ཡང་ཡོད་རེད། ཕན་ག་པར་ཐོགས་རེད། འཛིན་གྲྭ་12་ཐོན་འགྲོ་བྱས་ཏེ་སྒྲིག་ཆས་ཀྱི་རས་ལག་པ་ནང་བླུག་མཁན་ཡང་བྱུང་ཡོད་རེད། ད་སྔོན་མ་ག་རེ་བྱས་པ་ད། སྒྲིག་ཆས་ཀྱི་རས་དེ། ངས་འདི་ཚོ་ཚང་མ་ད་ག་གཉིད་ལམ་བཏང་ནས་བཤད་པ་དེ་འདྲ་མ་རེད་ད། མིག་མཐོང་ལག་ཟིན་གྱི་དེ་འདྲའི་བྱུང་བ་དེ་ཁྱེད་རང་ཚོ་ལ་ངས་ལབ་བཤད་པ་འདྲ་བྱས་ན། ཁྱེད་རང་ཚོ་རྒན་བདག་ཡིན་པའི་ཆ་ནས་བཀའ་མོལ་གནང་ཡག་བྱི་དོར་བཏང་ཡག་འགན་འཁུར་བྱེད་ཡག་ཁྱེད་རང་ཚོ་གི་ཕྱག་ལ་ཡོད་ད། མཁྱེན་སོང་ང་། འདིའི་གནད་འགག་ཨ་ནི་ད་ནང་བཞིན་ད་སྐད་ཆ་རིང་པོ་འདྲ་ཆགས་ཀྱི་རེད་དེ། གང་ཅིག་མ་རེད། གང་ཡིན་ཟེར་ན་ཡང་སེ་ཡང་སེ་ཐུག་མ་རེད་པ། ཨ་ནི་ཐུག་པའི་སྐབས་ལ་བཤད་དགོས་འདུག་བསམ་ཡག་ཚང་མ་བཤད་བཤད་ཡ་རེད་པ། ད་གིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་ད་ནང་བཞིན་ད་ང་ཚོ་ཤེས་ཡོན་ཚན་པ་ཁོ་རང་ཚོ་གི་གྲ་སྒྲིག་ཟླ་བ་གཅིག་སྔོན་ནས་བྱས། བཞུགས་ས་གྲ་སྒྲིག་བཀའ་སློབ་གནང་མཁན་གྱི་གྲ་སྒྲིག་བཀའ་སློབ་གནང་མཁན་དུ་སྣ་འཛོམས་པོ། བོད་མི་སྒྲིག་འཛུགས་ཀྱི་ཡན་ལག་འདྲ་མ་འདྲ། སྒྲིག་འཛུགས་ཀྱི་ངོ་བོ་འདྲ་མ་འདྲ་ཚང་མ་འདིའི་ཐོག་ལ་མཁྱེན་མཁན་ཤ་སྟག་ཅིག་བཀའ་སློབ་གནང་མཁན་གྲ་སྒྲིག་བྱས། ཁྱེད་ཚོ་ནང་ཁུལ་བཀའ་མོལ་གནང་ཡག་གི་གྲ་སྒྲིག་རེད་པ། ད་ག་ནང་བཞིན་ད་ག་སོགས་རེད། གངས་ཅན་སྐྱིད་གཤོངས་ཀྱི་ཁོར་ཡུག་འདི་ནང་ན་ལྷན་ཁང་ཚོ་དང་ད་ག་ནང་བཞིན་ཚང་མ་ལ་ཡང་ཁྱེད་ཚོ་ཁྲིད་ནས་ངོ་སྤྲོད་བྱེད་ཡག་དེ་ཧ་ལས་པ་གནད་འགག་རེད། སྔོན་མ་སྔོན་མ་འདི་འདྲས་མེད་པའི་སྐབས་ལ་འགའ་ཞིག་ལབ་པ་རེད་ད། བོད་གཞུང་ག་པར་འདྲ་ཞིག་རེད། རྡ་རམ་ས་ལ་ལ་ཁང་པ་ཁ་ཤས་འདུག་འདི་རེད་པས་ལབ་མཁན་ཏན་ཏན་ང་རང་རང་གི་སློབ་ཕྲུག་འདི་འདྲས་ལབ་མྱོང་། ད་ལྟ་ཁྱེད་རང་ཚོ་ལ་ད་གོ་སྐབས་ཆ་ཚང་ལྟ་ཡག་གི་གོ་སྐབས་དེ་མཐུན་རྐྱེན་དེ་སྦྱར་ཤེས་པ་རེད་པ། མཁྱེན་སོང་ང་། ཁང་པ་རྡོག་རྫོགས་ཁ་ཤས་ཀྱི་བོད་གཞུང་རེད་ཟེར་ཡག་དེ་འདྲས་རྣ་བ་ནང་ལ་ཡོང་ཡོད་རེད། སྔོན་མ་དེ་འདྲས་མ་ཡོང་བའི་ཆེད་དུ་ཁྱེད་རང་ཚོ་འདུག་ཟེར། ད་དེ་གའི་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཤེས་ཡོན་སྲིད་བྱུས་དེ་གསུངས་པའི་སྐབས་ལ་ངའི་ཚོར་བ་ཅིག་ག་རེ་བྱུང་ཟེར་ན། ང་ཤེས་རིག་གི་འགན་ལེན་ཚར་བའི་རྗེས་ལ་ཚོར་བ་ཅིག་ག་རེ་ཤུགས་ཆེན་པོ་བྱུང་ཟེར་ན། སྔོན་མ་ཡིན་ན་ད་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་སྐད་ཡིག་མ་ཤེས། ཨིན་ཇི་རྒྱག་མ་ཤེས། ཧིན་དི་མ་ཤེས། ཨ་ནི་ག་རེ་ཟེར་དགོས་རེད། ད་ད་ག་ནང་བཞིན་ཕ་མ་དེ་ཚོ་ཡང་དཀའ་ངལ། ད་འདིའི་སྐབས་ཀྱི་ལབ་སོ་བྱས་གནམ་དང་ས་མ་གཏོགས་ངོ་ཤེས་ཀྱི་མེད་ཟེར་བོད་པ། ལྐུགས་རྟགས་རང་བྱས་འདི་འདྲའི་བྱས་ནས་ང་ཚོ་ཕ་མ་དེ་ཚོ་ཁུངས་འཁྱོལ་བ་རེད་པ། ད་ད་ཆ་མི་ལོ་60་རྗེས་ལ་ སྐད་ཡིག་ཚང་མ་ཤེས། ཀྲོག་ཀྲོག་འཁྱེར་ཡ་ཤེས། དབྱིན་སུ་བསྟན་ཡ་ཤེས་རེད་བ། ད་ག་རེ་ཤེས་དགོས་མ་རེད། ད་ང་ཚོའི་ལྷན་ཁང་ཚོ་ཨེམ་ཆི་སྨན་ཞབས། སློབ་གྲྭའི་ནང་ལ་དགེ་རྒན་སློབ་སྤྱི། ལྷན་ཁང་ནང་ལ་དྲུང་ཆེ་བཀའ་བློན་ཚང་མ་60 70 80 ནང་གི་སློབ་ཕྲུག་དེ་ཚོ་གི་སློབ་སྦྱོང་བྱས་ད་ལྟ་འགན་འཁྱེར་འདུག་བ། ཚང་མ་ཆ་ཚང་འགན་འཁུར་ཡག་གི་ནུས་པ་དེ་སླེབས་འདུག་བ། དེ་ཡིན་ཙང་ད་ངས་ག་རེ་ཞུ་བ་ཟེར་ན། ཤེས་ཡོན་སྲིད་བྱུས་ད་རྡོག་རྡོག་འདི་ལ་བབ་པ་འདྲ་ཤེས་ཡོན་སྲིད་བྱུས་ནང་ལ་ལེགས་ཉེས་དབྱེ་བ་ཕྱེ་བ། སློབ་སྦྱོང་ཟེར་ད་ག་དགེ་རྒན་བསླབ་པ་དེ་ངག་ཐོག་སྦྱང་། ཡིག་ཚད་ལ་བྲིས། ཨང་ཀི་ཡག་པོ་རག་སོ་སོ་སོ་ཧོན་འཐོར། ང་ཞེ་པོ་ཅིག་འདི་མ་རེད་ད། སློབ་སྦྱོང་དངོས་གནས་ད་ལྟ་ཤེས་ཡོན་སྲིད་བྱུས་ནང་ལ་སློབ་སྦྱོང་དངོས་གནས་དེ་ལེགས་ཉེས་དབྱེ་བ་ཕྱེ་ཐུབ་ཡ། འགྲིག་པ་དང་མ་འགྲིག་པ་དེ་དབྱེ་བ་ཕྱེ་ཐུབ་ཡ། དཔྱོད་ཞིབ་བྱེད་ཐུབ་ཡ། འདི་གི་ནུས་པ་དེ་སླེབས་པ་འདྲ་བྱས་ན་ཏན་ཏན་ཁྱེད་རང་ཚོ་ཨ་ནི་ཤེས་ཡོན་གྱི་ཆ་རྐྱེན་གཅིག་ཚང་ཡོད་རེད། ད་དེང་སང་དཔེར་ཆ་བཞག་ད་ངས་ལེགས་ཉེས་དབྱེ་བ་ཕྱེ་བ་གཅིག་པོ་ང་རང་གི་བསམ་ཚུལ་རེད། འགྲིག་མི་འདུག་ངས་ཐེངས་མ་མང་པོ་སློབ་གྲྭའི་ཁྱེད་རང་ཚོ་འདྲ་པོ་འདི་འདྲ་ཚོགས་བསྡད་པ་ཞུ་རྒྱུ་བྱུང་། སྐོར་སྐྱོད་ཕྱིན་པའི་སྐབས་ལ། ལེགས་ཉེས་དབྱེ་བ་ཕྱེ་ཐུབ་པ་ཙམ་གྱིས་འགྲིག་མི་འདུག་ད། ད་ལྟའི་ང་ཚོའི་སྤྱི་ཚོགས་དེ་གི་གནས་སྟངས་དེར་ལྟ་ན། མ་འགྲིག་དང་འགྲིག་མི་འདུག་ཁ་གྲག་ཐུབ་ཀྱི་འདུག་ད། འགྲིག་ན་འགྲིག་འདུག་ལབ་ཡག་གི་ནུས་པ་དེ་དགོས་འདུག་ད། སློབ་གྲྭའི་ནང་ལ་ཡིན་གྱི་རེད། སྤྱི་ཚོགས་ནང་ལ་ཡིན་གྱི་རེད། མ་འགྲིག་པ་བྱེད་མཁན་བྱས་ན་ང་ལབ་གི་མེད། ང་མོན་གྷོ་ལ་སྐད་ཆ་འདི་རང་བཤད་མྱོང་། མོན་གྷོ་གི་ཚོགས་ཁང་ནང་ལ། ངའི་སྤུན་ཀྱག་ཡིན། ངའི་ལུང་པ་གཅིག་པ་ཡིན། ངའི་འཆམ་པོ་ཉེ་པོ་ཡིན། ཁོ་ལ་ངས་འགྲིག་མི་འདུག་ལབ་ན་དེ་ག་པར་འགྲིག་གི་རེད། ཁ་བཙུམ། མི་འགྲིག་པོ་མེད་པ་ཅིག་གིས་སྐད་ཆ་འགྲིག་པོ་ཅིག་བཤད་ན། ཁོ་དང་ང་འཆམ་གི་མེད། ང་ག་རེ་བྱས་ནས་ཁོ་ལ་བསྟོད་བསྔགས་བཏང་པ་རེད། དེ་འདྲའི་བསམ་ན་འགྲིག་ཡོད་རེད་པས། འགྲིག་ཡོད་མ། ངས་ཁྱེད་རང་ཚོ་རེ་འདུན་ག་རེ་ཞུ་གི་ཡོད་ཟེར་ན། འགྲིག་པ་བྱེད་མཁན་ཅིག་བསམ་ཚུལ་མ་མཐུན་པའི་མི་ཅིག་ཡིན་ན། ཁོ་འགྲིག་པ་དང་ཕྱག་ལས་ཡག་པོ་ཅིག་གནང་བའི་སྐབས་ལ་བསྔགས་བརྗོད་བྱེད་ཡག་གི་བློ་ཁོག་དང་སྤོབས་པ་དེ་ཁྱེད་རང་ཚོ་ལ་དགོས་རེད་ད། རྒན་བདག་ཚོ་མཁྱེན་སོང་ཨ། མ་འགྲིག་པ་ཅིག་སྤྱི་ཚོགས་ལ་གནོད་པ་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་བྱས་ན། སོ་སོ་རང་གི་ཕ་མ་གཅིག་གི་སྤུ་གུ་ཡིན་ན། མ་འགྲིག་པ་དེ་མ་འགྲིག་པ་རེད། ཁྱེད་རང་ཚོ་ལབ་ཡག་བློ་ཁོག་དེ་ཡིན་ན། ཁྱེད་རང་ཚོ་སློབ་སྦྱོང་སྤྲད་པ་དང་འགོ་ཁྲིད་ཀྱི་ཟབ་སྦྱོང་ཕུལ་བ་དེ་འགྲིག་པ་རེད། དེ་མ་བྱས་ན་གང་ཆོག་འདུག་དེ་དང་དེ་ཞན་པ་རེད། གཞན་ཕན། ཁོར་ཡུག་དོ་སྣང་བྱས། སྐད་ཡིག་གསར་གཏོད། ད་གཞན་པ་ཚོ་ངས་ཞེ་དྲག་བཤད་མ་དགོས། དུས་ཚོད་ཞེ་དྲག་མེད་ཙང་། སྐད་ཡིག་ང་ཚོ་བོད་པ་ལ་སྐད་ཡིག་ཡོད་རེད། ད་བོད་པའི་བོད་སྐད་གཙང་མ་རྒྱབ་ཡག་དེ་ཧ་ལས་པ་གནད་འགག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་གིས་གསུངས་སོང་ག་བོད་པའི་བོད་སྐད་མ་རྒྱབ་ན་སུས་རྒྱབ། བོད་པའི་བདག་པོ་མ་རྒྱབ་ན་སུས་རྒྱབ། བོད་སྐད་གཙང་མ་རྒྱབ་ཡག་སྔོན་མ་ང་སློབ་སྤྱི་ཡིན་པའི་སྐབས་ལ་རྒྱ་གར་དགེ་རྒན་མང་པོ་བྱས། རྒྱ་གར་སྤུ་གུ་མང་པོ་བྱས། ད་ངའི་བོད་སྐད་དེ་ཡང་འདི་རེད། ཆག་རྡུང་ཉག་རྡུང་། ཧིན་དི་ཡང་སྤྲད་སྤྲད་བཏང་གི་ཡོད་པ་བཟོ། ཨིན་ཇི་ཡང་སྤྲད་སྤྲད་བཏང་གི་ཡོད་པ་བཟོ། བོད་སྐད་ཡང་། ད་ལྟ་ངས་གང་ཐུབ་ཐུབ་བོད་སྐད་ཨིན་ཇི་བསྲེ་ལྷད་བྱེད་མ་དགོས་ཡ་ཐབས་ཤེས། ད་ཤེས་རིག་ལས་ཁུངས་སླེབས་ནས་ང་ལ་ཕན་ཐོགས་ཆེ་ཤོས་དེ་བྱུང་། གང་ཐུབ་ཐུབ་བོད་སྐད་རང་རྒྱབ་ཐུབ་ཡག་གི་ཧུར་བརྩོན་བྱེད། མ་ཤེས་ན་ ཤེས་རིག་ལས་ཁུངས་ལ་བོད་ཡིག་མཁས་པ་དཔེ་མང་པོ་ཡོད། ཁོ་རང་ཚོ་ལ་སྦྱངས། ང་སྐད་བཤད་པ་ནོར་བ་དེ་རྟགས་རྒྱབ་ཤོག་ཨ། ཐོ་རྒྱབ། སྐད་བཤད་ཚར་ནས་ཁོ་ཚོ་ང་ལབ་ཀྱི་རེད། འདི་ནོར་སོང་། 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 ཡང་འདི་སྦྱངས། སྦྱང་ཡག་ལ་ལོ་རྒན་གཞོན་གང་ག་མི་འདུག་སྔོན་མ་བོད་པའི་གཏམ་དཔེ་ནང་ལོ་25་བརྒལ་སོང་ན་རིག་པ་འདུག་སྒུར་གྱི་རེད། ང་ལོ་73་སླེབས་ཚར་བ་རེད། རིག་པ་སྒུར་མི་འདུག་ད། ད་ལྟ་སྦྱངས་པ་འདྲ་བྱས་ན་ཤེས་ཀྱི་འདུག་ངས་ག་རེ་བྱས་ཞུ་དགོས་ཟེར་ན། སྦྱང་ཡག་གི་སེམས་ཤུགས་དང་འདོད་པ་ཡིན་ན། ང་བྱས་ན་ལོ་90་སླེབས་ན་སྦྱང་ཐུབ་ཀྱི་རེད་བསམ། ཤེས་ཀྱི་རེད་བསམ་དྲན་འདུག་དེ་འདྲ་སོང་ཙང་ང་ཚོའི་བོད་པའི་སློབ་གྲྭའི་ནང་གི་སློབ་སྦྱོང་བྱེད་མཁན་ཁྱེད་རང་ཚོ་བསོད་ནམས་ཆེན་པོ་ཞེ་དྲག་རེད། བོད་ཡིག་སྦྱངས་ཡོད་རེད། སློབ་ཚན་འདྲ་མི་འདྲ་དེ་ག་ཚོད་སྦྱངས་ཡོད་རེད། བོད་སྐད་རྒྱབ་ཡག་གི་ཁོར་ཡུག་ཡོད་རེད། ད་བོད་ལ་ང་ཚོ་བོད་པ་ཕྲུ་གུ་བོད་སྐད་རྒྱབ་ཡག་ཡོད་མ་རེད། བོད་ཡིག་སྦྱང་ཡག་ཡོད་མ་རེད། རྒྱ་མི་གིས་དཔེ་ཁོ་རང་ད་ཝན་ག་ཚོད་རེད། ས་ཡ་གཅིག་ད་ཕར་ཁྲིད་ཕྱིན་ནས་བོད་སྐད་རྒྱག་ཡག་ཡོད་མ་རེད། ཕ་ཕ་ཨ་མ་མཐོང་ཡག་ཡོད་མ་རེད། ཆོས་དང་རིག་གཞུང་གོ་ཡག་ཐོས་ཡག་ཡོད་མ་རེད། ཁྱེད་དཔེ་ག་ཚོད་རེད་ད། རྒྱ་མི་རྒྱ་རྐྱང་ཅིག་བསམ་བློ་འཁྱེར་སྟངས། བྱེད་སྟངས། ལྟ་བ་འཁྱེར་སྟངས། སྐད་ཆ་བཤད་བོད་སྐད་ཚིག་གཅིག་མེད་པའི་གནས་སྟངས་འདི་ཆགས་པའི་སྐབས་ལ། ད་ངས་ག་རེ་རེ་འདུན་ཞུ་དགོས་ཟེར། ཁྱེད་རང་ཚོ་མར་ཕྱིན་ནས་སློབ་གྲྭ་ཕྲུ་གུ་ལ་སྔར་ལས་ལྷག་སེམས་ཤུགས་སྐྱེད། སྔར་ལས་ལྷག་ང་རྒྱལ་ལངས་ནས་བོད་སྐད་གཙང་མ་རྒྱབ་ཡག་བོད་ཡིག་ལ་དོ་སྣང་སྤྲད་ཡག་རང་སྦྱོང་བྱེད་པའི་སྐབས་ལ། སྐབས་གཅིག་ལ་བོད་ཡིག་རང་སྦྱོང་བྱེད་མཁན་ཞེ་དྲག་ཡོད་མ་རེད། ད་ཨང་རྩིས་དང་ཚན་རིག་དང་དབྱིན་ཇི་རང་འཕུར་བསྡད་ཀྱི་རེད། ཡིན་པ་ཁྱེད་རང་ཚོ་བོད་ཡིག་རང་སྦྱོང་བྱེད་མཁན་ག་ཚོད་ཡོད། དཔེ་ཉུང་ཉུང་ཡིན་པ། ད་བོད་ཡིག་ལ་དོ་སྣང་སྤྲད། བོད་ཡིག་ཡག་པོ་ཤེས་ཡག་བོད་སྐད་ཡག་པོ་རྒྱབ་ཐུབ་ཡག་འདི་ང་ཚོ་རྒྱ་མིས་འདི་འདྲས་བྱས་ན་ང་ཚོ་གི་ལས་འགན་དེ་ད། འདི་ལས་100%ཡར་སྤར་དགོས་ཡ་དང་སེམས་ཤུགས་སྐྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོང་གི་རེད་ཞུ་ཡ་ཡིན། རེད་པ། ད་ཅིག་དཀའ་ངལ་ཅིག་ག་རེ་ཡོད་ཟེར་ན། སློབ་གྲྭའི་ནང་ལ་ཐོབ་ཐང་ཐོབ་ཐང་ཐོབ་ཐང་རང་རྩོད་པའི་ཀྱང་། དེ་བོད་ཁྱིམ་ཡིན་ན་ཡིན། མ་སུ་རི་བོད་ཁྱིམ་ཡིན་ན་རེད། སམ་བྷོ་ཊ་ཡིན་ན་རེད། སློབ་གྲྭའི་ནང་ལ་ང་ཐོབ་ཐང་ཐོབ་ཐང་ཐོབ་ཐང་མཉམ་དུ་ལས་འགན་བྱེད་ཡས་པ་དེ་མཁྱེན་པ་གནང་། ཐོབ་ཐང་མཉམ་པོ་ལས་འགན་ཡོད་ད། འདི་ཁྱེད་རང་ཚོ་མར་ཕྱིན་ནས་ཁྱེད་རང་ཚོ་གི་སློབ་གྲྭ་སོ་སོ་ལ་གསུང་ཨ། ཐོབ་ཐང་མཉམ་པོ་ལས་འགན་ཡོད་རེད། ལས་འགན་དེ་མ་འགྲུབ་ན་ཐོབ་ཐང་དེ་འགྲིག་མ་རེད་ད། གཞིས་ཆགས་སློབ་གྲྭ་ཁག་ལ་ཆུ། ངས་དཔེ་མཚོན་ག་རེ་བཤད། ཆུ་ཀ་ལ། ཆུ་ཀ་ལ་ཆེད་འཐུང་ཡག་གི་ཐོབ་ཐང་ཡོད་རེད། ལས་འགན་དེ་ཆུ་ཀ་ལ་དེ་ཁ་རྒྱབ་དགོས་ད། ཀ་ལ་དེ་ཁ་མ་བརྒྱབ་ན་ཆུ་བག་མེད་ལོངས་སྤྱོད་བྱས་ནས་གང་འཚམ་ཅིག་ལ་སྟོང་པ་སྟོང་རྐྱང་ཆགས་སོང་ན། ཐོབ་ཐང་དེ་ག་པར་ཕྱིན་སོང་། གང་ཡིན་ཟེར་ལས་འགན་དེ་མ་འགྲུབ་རེད་པ། མཁྱེན་སོང་ཨ། དེ་དཔེ་མཚོན་ཆུང་ཆུང་ཅིག་རེད། གང་དང་གང་ཡིན་ན་ཐོབ་ཐང་མཉམ་དུ་ལས་འགན་ཡོད་རེད། ད་ལྟ་རྡ་ས་བོད་ཁྱིམ་ཡིན་ན་རེད། མ་སུ་རི་བོད་ཁྱིམ་ཡིན་ན། སམ་བྷོ་ཊ་ཡིན་ན། ཁྱེད་རང་ཚོ་ཕར་ཕྱིན་ནས་ཁྱེད་རང་ཚོ་གི་སློབ་གྲྭའི་ཕྲུ་གུ་ཚོ་ལབ་ཨ། ཐོབ་ཐང་མཉམ་དུ་ལས་འགན་ཡོད་ད། ད་ནང་བཞིན་སྤོག་ར་དང་རྣམ་རྒྱལ་མཐོ་སློབ། ཁྱེད་ཚོ་ཡང་ཕར་ཕྱིན་གསུང་ཨ། ལས་འགན་དང་ཐོབ་ཐང་གཉིས་དེ་མཉམ་དུ་མཉམ་དུ་འགྲོ་གི་རེད། ཨ་ནི་ཁྱེད་ཚོ་ག་རེ་ཟེར་དགོས་རེད། ངའི་དུས་ཚོད་དེ་རྫོགས་ཚར་ཤག་ད་སྐར་མ་གཅིག་ངའི་ཐོས་པ་ལེན་དགོས་པ་དེ་ཚོ་དོ་ཞིག་ལ་སྲིད་སྐྱོང་ཕེབས་ཀྱི་མེད་ཙང་ཆུ་ཚོད་1དང་ཕྱེད་ཀ་དེ་ཏོག་ཙམ་ངའི་འཕྲོ། གོམས་གཤིས་ངན་པ། ད་སློབ་གྲྭའི་ནང་གོམས་གཤིས་ངན་པ་ཐེངས་མ་འཐུང་ཡག་དང་། ཨ་ནི་ག་རེ་ཟེར་དགོས་རེད། ཁ་ལ་ཅིག་བྱུག་ཡག་ཅིག་མེད་པས། ག་རེ་པན་པ་རག་རེད། ག་རེ་ཅིག་འདི་གོམས་གཤིས་ཐེངས་མ་འཐུང་ཡག་ ཨ་ནི་འགའ་ཤས་འགའ་ཤས་ཧ་མ་གོ། ཨ་རག་འཐུང་ཡ་གང་ཧ་གོ་གང་བྱེད་ཀྱི་མེད། གོམས་གཤིས་དུས་ཚོད་དྲངས་ཏེ་སློབ་གྲྭའི་ནང་ལ་མ་གོ་ཡ་རེད། ད་མཁྱེན་སོང་ཨ། ད་ག་ནང་བཞིན་རེད། སློབ་གྲྭའི་ནང་ལ་ཡོད་པའི་སྐབས་ལ་སློབ་གྲྭའི་ནང་ལ་བཅུག་མ་མཐོ་རིམ་སློབ་གྲྭ་སླེབས་པ་འདྲ་ཞིག་ངས་ག་རེ་ཞུ་བ་ཟེར་ན། སློབ་སྦྱོང་ལ་དབྱིངས་ཞུགས། དབྱིངས་ཡག་ཤོས་དེ་སློབ་སྦྱོང་དབྱིངས་ཞུ་ཡ་དེ་རེད་མ་གཏོགས་ཀྱི། དོན་མེད་ཀྱི་དབྱིངས་ཁྱད་མཚར་པོ་དེ་འདྲ་ཞུགས་ན་མ་འོངས་པ་སོ་སོ་མི་ཚེ་སྐྱེལ་བའི་སྐབས་ལ་ཨ་ནི་དཀའ་ངལ་འཕྲད་ཀྱི་རེད་ད། ཨ་ནི་ད་ནང་བཞིན་རང་ཁྲིམས། སོ་སོ་སོ་གི་ཁྲིམས། རང་ཁྲིམས་འཁུར་ཡ་དེ་ང་ཚོ་དབྱིན་ཇི་ནང་self discipline་ཟེར་བ། རང་ཁྲིམས་དེ་ཧ་ལས་པ་གལ་ཆེན་པོ་རེད། སློབ་གྲྭའི་ནང་གཅིག་པོ་མ་རེད། ལས་བྱེད་ཅིག་ཡིན་ན་ཁྲིམས་འཁུར་མ་ཤེས་ན་ལས་བྱེད་རྒྱུན་རིང་པོ་མ་གནས་ཡ་དང་ཚོགས་འཛོམས་རག་བསྡད་ཡ་ཆོག་ཁྲིམས་དེ་འཁུར་སྟངས་ཤེས་ན་ཆུང་དུས་ནས་རང་ཁྲིམས། ད་ག་ནང་བཞིན་སྒྲིག་འཛུགས་ཚང་མ་ཏག་ཏག་འཁྱེར་ཤེས་མཁན་བྱས་ན། སོ་སོ་ཁྱིམ་ཚང་ནང་ལ་ཡང་རང་ཁྲིམས་འཁུར་ཡག་བྱེད་པ་རེད། ཡར་ལངས་པའི་དུས་ཚོད། ཞལ་ལག་མཆོད་པའི་དུས་ཚོད། ཉལ་བའི་དུས་ཚོད། ལྟད་མོ་ལྟ་ཡ་དུས་ཚོད། ཁྲིམས་མེད་ལུགས་མེད་བྱས་ན་སོ་སོའི་མི་ཚེ་དེ་ཨ་ནི་ཏག་ཏག་ཞིག་བསྡད་ཀྱི་མ་རེད། དེ་ཙང་ཁྱེད་ཚོ་རང་ཁྲིམས། ཨིན་ཇི་ནང་self discipline། ཞེ་དྲག་གནད་འགག་ཆེན་པོ་རེད་ཞུ་ཡ་ཡིན། རེད་པ། ད་འགོ་ཁྲིད་གནང་མཁན་དེ་ཚོ་མཐའ་མ་དེ་ངས་ག་རེ་ཞུ་འདོད་འདུག་དེང་སང་གི་དུས་ཚོད་དེ་ལ་འགོ་ཁྲིད་གནང་མཁན་ཡིན་ན་རེད། སློབ་གྲྭའི་ཕྲུ་གུ་ཡིན་ན་རེད། སློབ་གྲྭའི་རྒན་ལགས་ཡིན་ན་རེད། ང་ཚོ་ལས་བྱེད་ཡིན་ན་རེད། དཔེ་གཟབ་གཟབ་བྱེད་ཡག་གི་དུས་ཚོད་ཅིག་རེད་ཤག་གཅིག་གིས་ཁྱེད་ཚོར་མགོ་སྐོར་བཏང་ཡིན། སློབ་གྲྭའི་ནང་འདི་འདྲའི་དཔེ་མཚོན་སློབ་གྲྭ་བཞག་པ་རེད། སློབ་གྲྭའི་ནང་ལ་ཡང་མགོ་སྐོར་བཏང་ཡིན། མགོ་སྐོར་བཏང་ཡིན་དེ་འདྲ་ཡོང་བའི་སྐབས་ལ་ང་ཁྱེད་རང་ལ་མགོ་སྐོར་བཏང་ག་ཡོང་གི་ཡིན་ད། བསོད་ནམས་ལགས་མ་རེད་པ། ཁོས་ག་རེ་བྱེད་ཀྱི་རེད། ཁ་སང་རང་ངའི་བསྟན་འཛིན་རྡོ་རྗེ་ལགས་ལ་ངའི་ཏོག་ཙམ་ཤེས་པ་དེ་ཚོ་ཁོ་རང་ཚོ་དགུང་ལོ་གཞོན་པ་ཚོ་ལབ་བསྡད་ཡོད། ཏོག་ཙམ་ན་ཁོ་རང་ཚོ་གིས་ཁོ་རང་ཚོ་མཁྱེན་ན་ཁོ་ཚོའི་མི་ཞིག་སློབ་ཕྲུག་གཞན་པ་ལ་སློབ་ཕྲུག་དེ་འདྲ་ལབ། ལས་བྱེད་གཞན་པ་ལབ་ན་སྤྱི་ཡོངས་ཀྱི་ང་ཚོའི་སྤྱི་ཚོགས་ལ་ཕན་གྱི་རེད། རྡོག་རྡོག་མཐའ་མ་དེ་ངས་ག་རེ་ཞུ་བ་ཟེར་ན། མགོ་བསླུ་བྲིད་ཟེར་ན་ཁྱེད་ཚོ་མགོ་སྐོར་བཏང་གི་མི། ད་དེང་སང་དཔེ་མང་པོ་འདུག་ཨ། བོད་པ་བོད་པ་མགོ་སྐོར་བཏང་གི་ག་ཚད་མང་པོ་བསྡད་ཡོང་གི་འདུག་འདུག་མི་འདུག་མཁྱེན་གྱི་པས། མགོ་སྐོར་གཏོང་ཡ་ཡོང་ངེས་འདུག་ཚོ། ང་ཁྱེད་རང་མགོ་སྐོར་བཏང་གི་ཡིན་ད། ཁྱེད་ཕེབས་མ་རེད་ད། ཕེབས་ཀྱི་རེད། ཟ་ཁང་ནང་ལ་གསོལ་ཇ་རྒྱག་གི་རེད། བཞེས་མོ་རྒྱག་གི་རེད། སྙན་པོ་དེ་འདྲ་ཁྲིད་ཀྱི་རེད། གང་འཚམ་གང་འཚམ་གང་འཚམ། ཁྱེད་ཚོ་རྔན་པ་ཟ། ཇ་འཐུང་། བཞེས་མོ་མཆོད། གང་འཚམ་ཅིག་ལ་མི་དེ་གས་གང་ལབ་པ་དེ་བྱེད་རྒྱུ་ཁེལ་ཡ། མཚམས་རེ་དངུལ་དེ་འདྲ་རྔན་པ་སྤྲད་ག་བྱེད། བུ་ལ་བུ་མོ་ལ་ལབ་ནས། གང་འཚམ་གང་འཚམ་འབག་དེ་མར་ཕུད་ཡོང་པའི་སྐབས་ལ་ངས་འབག་གན་དེ་བར་འབག་དེ་ཕུད་ཡོང་པའི་སྐབས་ལ་ཨ་ནི་འདི་བྱས་ཤོག་སློབ་གྲྭ་ནང་རྙོག་དྲ་འདི་བསླངས་ཤོག་མགོ་སྐོར་འདི་བརྒྱབ་ཤོག་དེ་དང་དེ་བཞིན་པ་སྤྱི་ཚོགས། ཨ་ནི། ཁོས་ཚ་རྔན་པ་ཟ་ཚར་རེད། ཁོས་ཚ་ཞལ་ལག་མཆོད་ཚར་རེད། ཁོས་གས་བྱམས་པོ་བྱས་ཚར་རེད། མེད་ལབ་མ་ཐུབ་ཡ་ཅིག་བཟོ་གི་རེད་ད། མཁྱེན་སོང་ཨ། གྲུང་པོ་བྱས། དེང་སང་དུས་ཚོད་དེ་ལ་གྲུང་པོ་བྱས། ཁྱེད་ཚོ་སེམས་པའི་ནང་ལ་དངོས་གནས་དྲང་གནས་སློབ་སྦྱོང་ཧུར་ཐག་པ། དཀའ་ལས་རྒྱབ་ནས་ངས་སློབ་སྦྱོང་དྲན་ཡག་སློབ་སྦྱོང་མ་ཉན་ན་ཡར་ལངས་ན་འགྲོ་ན་ང་སློབ་སྦྱོང་ཡག་པོ་བྱས། མ་འོངས་པ་ངས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཐུབ་ཡག་ཅིག་གོང་ས་མཆོག་དགུང་ལོ་འདི་ག་ཚོད་བར་དུ་སྐུ་ལས་ད་ག་ཚོད་བསྐྱོན་ཡོད། དགུང་ལོ་16་ནས་སྐུ་ལས་བསྐྱོན། ད་ལྟ་གོང་ས་མཆོག་ཡར་མར་ཕེབས་བསྡད་དེ་སྐུ་ལས་ག་ཚོད་འདུག་ད། འདིའི་བཀའ་དྲིན་རྗེས་དྲན་དེ་ངས་དཀའ་ལས་བརྒྱབ་ནས་སྤྱི་ཚོགས་ལ་ཕན་པ་ཞིག་ངས་བྱེད་འོང་བསམ་བསམ་བློ་འདི་འདྲས་ཤིག་འཁོར་ནས་ཁྱེད་ཚོ་ཕྱག་ལས་གནང་ཤོག་ཨ། མཁྱེན་སོང་ཨ། མགོ་མ་འཁོར་གྲུང་ཙམ་བྱས། སློབ་སྦྱོང་ཡག་པོ་བྱས། སྤྱི་ཚོགས་ལ་ཕན་པ་ཅིག་བྱེད་ཐུབ་ཡག་ཅིག་ཁྱེད་ཚོ་བྱས་པ་འདྲ་བྱས་ན་ང་ཚོ་ཤེས་རིག་ལས་ཁུངས་འགན་འཁུར་ཡིན་ན་དངོས་གནས་དྲང་གནས་བློ་བདེ་པོ་དང་དགའ་པོ་འདྲ་བྱུང་ས་རེད། ག་ཚད་ལབ་ན་རྡོ་ལབ་ནང་བཞིན་ཁྱེད་ཚོ་འགྱུར་བ་མ་ཕྱིན་པ་འདྲ་བྱས་ན། ཨ་ནི་ད་ང་ཚོའི་ལས་འགན་དེ་ལབ་ཡ་རེད། ཁྱེད་ཚོ་གིས་ད་མ་འོངས་པ་འགན་ག་འདྲའི་འཁུར་འདུག་མ་གཞི་ཚེ་རིང་བྱུང་ན་ཁྱེད་ཚོ་འགན་འཁུར་བའི་ཉིན་མོ་དེ་ང་ཚོ་ཨ་མཆོག་གོ་སྲིད་རེད། མཐོང་སྲིད་རེད་བ། དེ་ཙང་ངའི་རེ་འདུན་ཤེས་རིག་ལས་ཁུངས་ཚབ་ང་རང་གི་ཚབ་བྱས་ནས་ཚང་མ་ལ་རེ་འདུན་ག་རེ་ཞུ་གི་ཡོད་ཟེར་ན། ད་གིན་འགོ་ནས་ད་ལྟ་བར་དུ་ཆུ་ཚོད་1-2་ལབ་ཤག་ལབ་པ་དེ་ཐུགས་ལ་བཞག་ལབ་པ་དེ་ཁྱེད་ཚོ་སློབ་གྲྭ་སོ་སོ་ལ་ཕར་སློབ་གསོ་སྐྱོན་ན། མཁྱེན་སོང་ཨ། ཨོ་ཐུགས་རྗེ་ཆེ་གནང་། སྐུ་ངོ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་མཐའ་མ་དེ་ཨ་ནི་ང་ཚོ་དེ་ཡིན་ར་ལ། ད་རེས་ཤེས་རིག་གི་ཤེས་ཡོན་འགན་འཛིན་དྲུང་ལས་རྡོ་རྗེ་དབང་འདུས་ལགས་ནས་ཨ་ནི་ཐུགས་རྗེ་ཆེ་ལས་རིམ་དེ་ཡིན། རྡོ་རྗེ་དབང་འདུས་ལགས། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ཐེངས་ཀྱི་ནས་འདུག་སེ་བྱས་ཏེ་ང་ཚོ་ཤེས་ཡོན་ཚན་པའི་རྒན་བསྟན་འཛིན་རྡོ་རྗེ་ལགས་རེད། ད་ག་ནང་བཞིན་ནི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནི་ཁོང་རྣམ་པ་ཚོ་གིས་རྣམ་པ་ཚོ་ལ་ཡ་བཀའ་སློབ་མང་པོ་ཞིག་གནང་སོང་བ་ལ། འདི་གི་ད་གཙོ་བོ་དེ་ད་རེས་ང་ཚོ་ཟབ་སྦྱོང་གི་དེ་ནང་ལོགས་ལ་ཡ་ལི་ཌར་ཤིབ་གསུངས་འདུག་བ་ལ། དེ་འགོ་ཁྲིད། འགོ་ཁྲིད་ཟེར་དུས་ཙམ་པ་རྣམ་པ་ཚོ་གིས་གཅིག་ཟེར་དུས་ཙམ་པ་ད་གིན་ང་ཚོའི་ཤེས་རིག་བཀའ་བློན་གྱིས་ཨ་ནི་སོ་སོ་གི་ལེགས་ཉེས་དབྱེ་བ་ཕྱེ་དགོས་རེད་ད་གསུང་གི་འདུག་བ་ལ། ལེགས་ཉེས་དབྱེ་བ་ཕྱེ་བ་ལ་ཡ་སོ་སོའི་རྒྱུད་ལ་ཡ་ཐོས་པ་དེ་དགོས་རེད་བ་ལ། བྱས་ཙང་ད་རིང་གི་ཟབ་སྦྱོང་འདི་འདྲ་བོ་ཡིན་ན་འདིའི་ནང་ལོགས་ལ་ཐོས་པ་བསགས་ཡས་ཀྱི་གོ་སྐབས་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་རེད་བ་ལ། ད་ག་ནང་བཞིན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གི་བྱེད་ལས་ཀྱི་འགྲོ་སྟངས་འདི་ཚོའི་ནང་ལོགས་ལ་མང་པོ་ཞིག་འདུག་སེ་བྱས་ཡོད་རེད་རེད་བ་ལ། ཨ་ནི་ད་འདུག་སེ་བྱས་ད་གིན་འདུག་ང་ཚོ་དེ་སྤྱི་བཏང་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་རེད། ང་ཚོ་གི་ལི་ཌར་ཤིབ་ཁོ་ལི་ཊི་ནང་ལོགས་ལ་ཡ་ད་ཨོ་ཐོ་རི་ཊེ་རི་ཡན་ལབ། ཨ་ནི་གཅིག་སྡུད་རིང་ལུགས་ཀྱི་ཨ་ནི་ག་རེ་འགོ་ཁྲིད། ད་ག་ནང་བཞིན་ཡང་དམངས་གཙོའི་གི་ལྟ་གྲུབ་ཀྱི་འགོ་ཁྲིད། ད་ག་ནང་བཞིན་སྒྱུར་བཅོས་ཅན་གྱི་འགོ་ཁྲིད་ལབ་དུས་ཙམ་པ་ད་ག་རེ་ཊེ་རན་སི་ཕོར་མེ་ཤ་ནལ་ལི་ཌར་ཤིབ་ཁོ་ལི་ཊི་ལབ་འདུག་བ། འདི་ཚོ་ཡོང་ཡ་ལ་ཡ་ཡིན་གཅིག་མིན་གཅིག་སོ་སོའི་རྒྱུད་ལ་ཡ་ཡོན་ཏན་དགོས་རེད། ཨ་ནི་མི་གཞན་པས་ག་འདྲ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ག་ནང་བཞིན་འདི་ལ་ཡ་དེ་ད་གིན་དཔལ་ལྡན་བཀའ་བློན་མཆོག་གིས་འདུག་ཐོས་པ་འདི་བསགས་བྱས་འདི་ལ་ཡ་ལེགས་ཉེས་ཀྱི་དབྱེ་བ་དེ་ཕྱེ་དགོས་རེད། འོ་དེ་འདྲ་གསུངས་གནང་སོང་། དེ་ཚོ་བཀའ་སློབ་ཟབ་ཞིང་རྒྱས་པ་འདུག་གནང་གནང་སོང་། དེ་ལ་ཡ་གུས་པ་གིས་རྣམ་པ་ཚོའི་ཚབ་ཞུས་བྱས་ཨ་ནི་སྐུ་ངོ་རྣམ་པ་གཉིས་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ལ། ཨ་ནི་ད་ང་ཚོ་གི་ཟབ་སྦྱོང་དེ་ལྟ་བུ་ཅིག་འདུག་སེ་ཡ་ཚགས་ཚུད་པོ་ཡོང་ཡ་དང་ཟབ་སྦྱོང་དེ་ལྟ་བུ་ཅིག་འགོ་འཛུགས་ཞུ་ཡ་ལ་ཡ་ཨ་ནི་ད་ས་རཱ་བོད་ཀྱི་རིགས་ལམ་སློབ་གཉེར་ཁང་གི་མཐུན་འགྱུར་ཡོད་རེད། ད་ག་ནང་བཞིན་འདི་ལ་ཡ་ད་ཡང་རྣམ་པ་ཚོ་འདི་ལ་ཡ་ཞུ་ཡས་རེད། ད་ག་ནང་བཞིན་ལམ་གྲོན་ཟུར་ཕོགས་ད་ཚང་མ་དཔལ་འབྱོར་གྱི་རྒྱབ་སྐྱོར་འདུག་བ་ལ། འདི་ང་ཚོ་ད་རིང་Global Affairs Canada ཁོ་ཚོ་གིས་འདུག་སེ་རོགས་དངུལ་གནང་བཞག་པ་རེད། འདི་ང་ཚོས་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ཡས་ཤིག་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ར་ལ། རྣམ་པ་ཚོ་གི་རོགས་ཚོགས་ཀྱི་རོགས་དངུལ་རོགས་ཚོགས་ཀྱི་རོགས་དངུལ་ལབ་དུས་ཙམ་པ་ག་འདྲ་ཅིག་ལ་གོ་གི་ཡོད་ན་ལ། གཅིག་ཕ་གི་ལ་ཡ་ལེན་ཆོག་ཆོག་འདྲ་བོ་ད་ཁོ་ཚོ་གི་ཨ་ནི་རྔན་ཆོག་ཆོག་འདྲ་བོ་འདི་མ་རེད་ད། ཕ་གི་ནང་ལོགས་ལ་ཡ་ཨ་ནི་ཁེ་ན་ཌ་ཡིན་ནའི་རེད། ཨ་རི་ཡིན་ནའི་རེད། དེ་ཚོ་གི་དཀའ་ལས་བརྒྱབ་པའི་མི་གི་ཁོ་ཚོའི་གི་ཁྲལ་ཕུལ་མགྱོགས་ཀྱི་དངུལ་ཞུ་བ་ལ། འདི་ནས་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཡ་བརྟེན་བྱས་འདིའི་ནང་ལོགས་བཙན་བྱོལ་ནང་ལོགས་ལ་ཡོད་མགྱོགས་པོ་བོད་པའི་སློབ་ཕྲུག་ཚོ་རེད། ད་ག་ནང་བཞིན་སྒྲིག་འཛུགས་ཀྱི་བྱེད་སྒོ་རེད། ལས་གཞི་རེད། འདི་ཚོ་ལ་ཡ་འདུག་སེ་མཐུན་འགྱུར་བསྐྲུན་གནང་དགོས་རེད། བྱས་ཙང་ད་རིང་གི་འདི་ལ་ཡ་ང་ཚོ་ཁེ་ན་ཌ་རོགས་ཚོགས་འདུག་སེ་མཐུན་འགྱུར་བསྐྲུན་གནང་ཡོད་རེད། འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། འདི་ལ་ཡ་ང་ཚོ་གི་རོགས་ཚོགས་ཀྱི་འཐུས་མི་རྒན་སྐལ་བཟང་དབང་འདུས་ལགས་མི་སྒེར་ལ་ཞུ་ཤག་རྒན་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ལ། ཨ་ནི་ད་ད་གིན་དཔལ་ལྡན་ཤེས་རིག་བཀའ་བློན་གྱིས་གསུངས་སོང་བ་ལ། ང་ཚོ་གི་ དེ་བཙན་བྱོལ་ནང་ལོགས་ལ་ཡ་འདུག་སེ་བྱས་ང་ཚོ་ཆབ་སྲིད་ཀྱི་ཕོངས་པའི་བཙན་བྱོལ་བ་ཅིག་རེད། འདི་འདྲ་ཡིན་དུས་ཙམ་པ་ད་ང་ཚོ་གི་སློབ་གྲྭ་དང་འདི་ཚོ་ཨ་ནི་དང་པོ་ཚགས་ཚུད་པོ་ཡོང་ཡ་ལ་ཡ་ཚང་མ་ལོག་གི་སྐུ་ལས་བསྐྱོན་ཡོད་རེད། འདི་ལ་ཡ་ད་དཔེ་ཆ་བཞག་སོང་ན་ངས་ཀྱི་ཐུང་ཐུང་ཅིག་ཞུས་པ་ཡིན་ན། ཤེས་རིག་ལས་ཁུངས་མ་བཙུགས་གོང་ལ་ཡ་ང་ཚོ་བོད་མིའི་བཙན་བྱོལ་སློབ་གྲྭ་ག་རེ། Mussoorie Tibetan Refugee Schools། ད་ལྟ་CTSA གི་དེ་སློབ་གྲྭ་ད་STS སམ་བྷོ་ཊ་མ་སུ་རི་ཁོང་ཚོ་གི་སློབ་གྲྭ་འདུག་བཙུགས་འདུག་བ་ལ། དེའི་སྐབས་དེ་ལ་ཡ་ད་ང་ཚོ་གི་དང་པོ་རེད། ས་དང་གནམ་དང་ངོ་ཤེས་ཀྱི་ཡོད་མ་རེད། ད་གིན་བཀའ་སློབ་ནང་ལ་འདུག་ཨ་ནི་དེ་དུས་ཙམ་པ་མཐོང་སྲིད་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་སྐུ་ལས་བསྐྱོན་བྱས་རེད་བ་ལ། མི་གི་ལྡི་ལི་དོན་གཅོད་ལ་ཡ་ཨ་ནི་སྐུ་ངོ་ཞག་པ་བཞུགས། དེ་ལ་ཡ་སྐུ་ངོ་མགྲོན་གཉེར་ཕ་ལ་དེ་འདྲས་ཞུས་བྱས་ཕ་གི་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ལ་ཡ་འདུག་ཕྱག་ཡིག་ཕུལ་བྱས་ཕན་ཚུན། ད་ང་ཚོ་ལ་ཡ་ཨ་ནི་སློབ་ཕྲུག་སྟོབས་ན་འདི་གའི་འདུག་ས་མཚམས་ལ་ཡ་འབྲུག་ལ་ཡ་150ས་མཚམས། ད་ག་ནང་བཞིན་འབུམ་སྡེ་ལ་ལ་ཡ་350། དེ་འདྲས་འདུག་ད་དེ་ཚོ་ལ་ཡ་སློབ་སྦྱོང་གོ་སྐབས་བསྐྲུན་དགོས་འདུག་དེ་འདྲས་བྱས་བྱས། ད་ང་ཚོ་གི་མི་རབས་གོང་མ་ཚོས་འགོ་ཁྲིད་གོང་མ་ཚོས་སྐུ་ལས་བསྐྱོན་བྱས་བྱུང་བ་རེད། ད་ལྟ་འདི་ལ་ང་ཚོ་སློབ་གྲྭ་ཁག་ཡོང་ཡས་རེད། འདུག་བྱས་ད་ག་ནང་བཞིན་དེ་དེའི་སྐབས་དེ་ལ་ཡ་ལོ་རྒྱུས་ཞུས་པ་ཡིན་ན་ཨ་བ་དགུང་ལོ་8ཕྱིན་རྒྱུ་ཚང་མ་ལོ་དྷ་རམ་ས་ལ་ཨ་ནི་ཊི་བེཊ་དྷ་རམ་ས་ལ་ནར་སི་རི་སི་ཀུལ་ད་ཤོད་ས་དེ་ལ་ཅིག་བྱས། ད་ག་འདི་བྱས། དེའི་སྒང་འདི་ཚོ་ཚང་མ་ལོ་མ་སུ་རི་ལ་ཕུལ། དེ་འདྲས་བྱས་སྐུ་ལས་ཞེ་པོ་ཅིག་བསྐྱོན་བཞག་པ་རེད། འདི་ཚོ་ལས་ང་ཚོ་གི་ཁོང་ཚོ་གི་སྔོན་མ་མི་རབས་གོང་མ་ཚོས་ག་འདྲས་གནང་འདུག་འདི་ཚོ་ལ་ཡ་ནི་སློབ་སྦྱོང་ཞུ་དགོས་རེད། ཁོང་རྣམ་པ་ཚོ་ལ་ཡ་རྗེས་སུ་ཡི་རང་ཞུ་དགོས་རེད། རེད་བ་ལ། ཨ་ནི་ད་དེ་འདྲས་ཀྱི་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་གི་ག་དུས་ནས་གསུངས་བསྡད་དགོས་རེད། ཨ་ནི་རྒྱ་གར་གཞུང་དང་དེ་ཚོ་ཐུགས་རྗེ་ཆེ་ཞུ་ཡས་རེད། ད་མཐའ་མ་དེ་ལ་ཡ་ང་ཚོ་གི་ག་ཚད་སོ་སོའི་ངོས་ནས་བཀྲབ་ཡས་ཡོད་ནས་མེད་ནས་མཐའ་དོན་དེ་ཐུག་ས་དེ་ཨ་ནི་རྒྱལ་བ་དོན་གྱི་བདག་པོ་ཁོ་རང་རང་གི་ཨ་ནི་ད་ང་ཚོ་ཉག་ཕྲ་བའི་དུས་སྐབས་འདི་ལ་ཡ་འདུག་སེ་བྱས་བཀའ་སློབ་ད་འདུག་སེ་གནང་ཞུ་བ་ར། ད་ང་ཚོ་ལ་ཡ་འདི་འདྲས་ཡིན་དུས་ཙམ་པ་ད་རྒྱལ་བ་དོན་གྱི་བདག་པོ་ཁོ་རང་གི་ཐུགས་རྗེ་བཀའ་དྲིན་རང་རེད། བྱས་ཙང་ང་ཚོ་ཚང་མ་ལ་ད་མཐའ་དོན་འདི་ལ་ཡ་ཨ་ནི་འདི་འདྲས་ཡིན་དུས་ཙམ་པ་འདི་ལ་ཡ་ཚང་མ་ལོག་གི་ཨ་ནི་མཉམ་དུ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཀྱི་ཨ་ནི་འདི་སྨོན་ལམ་འདི་མཉམ་དུ་འདོན་རོགས་གནང་། འོ་འདི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། གཏན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལགས་སོ། ཐུགས་རྗེ་ཆེ་གནང་། རྒན་ཟླ་ཆུང་འདི་ལ་ཐུགས་རྗེ་ཆེ་གནང་། ད་ང་ཚོ་ད་རིང་གི་ཨ་ནི་མཛད་སྒོ་འདི་གི་ལས་རིམ་འདི་འདི་ནས་མཇུག་སྒྲིལ་གྱི་ཡིན། རྣམ་པ་ཚོ། ལོ་ཅི་ན།